ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་གི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་འདི་ཉིད་ཡིན་ལ། འདི་བཤད་པར་བྱ་བ་འདི་ལ་རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་འདི་ལ་ཡང་ཤེས་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། གསུམ་པ་བཤད་པའི་སྐབས་འདི་ལ་ཡང་། སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འབྲེལ་བ་དང་འགལ་བའི་རྟོགས་ཚུལ་བཞི་ཡོད་པ་ལས། སྐབས་སུ་བབ་པ་བཞི་པ་བཤད་པའི་སྐབས་དེ་ལ་ཡང་། འབྲེལ་བའི་རྟོགས་ཚུལ། འགལ་བའི་རྟོགས་ཚུལ་རྣམ་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་འགལ་བའི་རྟོགས་ཚུལ་བཤད་པ། དེ་ལ་ཡང་། མཚན་ཉིད་བཤད་པ་དང་མཚན་གཞིའི་རབ་ཏུ་དབྱེ་བ་རྣམ་པ་གཉིས་ཡོད་པ་ལས། ད་སྐབས་སུ་བབ་པ་མཚན་གཞིའི་རབ་ཏུ་དབྱེ་བ་བཤད་པའི་སྐབས་སུ། དེ་ལ་ཡང་། ལྷན་ཅིག་མི་གནས་འགལ་དང་ཕན་ཚུན་སྤངས་འགལ་གཉིས་ཡོད་པ་ལས། ད་སྐབས་སུ་བབ་པ་ཕན་ཚུན་སྤངས་འགལ་བཤད་པ། ད་ཕན་ཚུན་སྤངས་འགལ་ཟེར་དུས་ཙམ་པ་ལ། ཨ་ནི། གཅིག་གིས་གཅིག་ལ་ཡ། ཨ་ནི་གཞི་སོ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 ་གི་སྟེང་དུ་ལ་ཡ་གནོད་པར་བྱེད་ཐུབ་པ་ཅིག་ལ་བཤད་ཀྱི་ཡོད་རེད་བ། དཔེར་ན། གཞི་བུམ་པ་ལྟ་བུའི་སྟེང་དུ། ཨ་ནི་མི་རྟག་པས་རྟག་པ་ལ་གནོད། གཞི་ནམ་མཁའི་སྟེང་དུ་རྟག་པས་མི་རྟག་པ་ལ་གནོད། འོ་བྱས་ཙང་ཕན་ཚུན་གནོད་བྱེད་ཆགས་ཀྱི་ཡོད་རེད་བ། གཞི་ཁ་ཁ་གི་སྟེང་དུ་ནི་ཕན་ཚུན་གནོད་བྱེད་ཆགས་ཀྱི་ཡོད་རེད། འོ་དེ་བྱས་ནས་ཡིན་ཙང་རྟག་པས་མི་རྟག་པ་ལ་གནོད་པས་ཕན་ཚུན་སྤངས། མི་རྟག་པས་རྟག་པ་ལ་གནོད་པས་ཕན་ཚུན་སྤངས། འོ་འདུག་བྱས་ནས། འདི་བཤད་པ་འདི་ལ། གསུམ། གཅིག་དང་ཐ་དད་ཀྱི་རྣམ་གཞག། ཐ་དད་ལ་འགལ་བ་འཇོག་པའི་ཚུལ། ཕན་ཚུན་སྤངས་འགལ་ཉིད་བཤད་པ། གསུམ་ཡོད་པ་ལས་དང་པོ་ཐ་དད་ཀྱི་རྣམ་གཞག། ད་དང་པོ་དེ་ལ་ཡང་། ཐ་དད་ཀྱི་རྣམ་གཞག་གཅིག་གི་རྣམ་གཞག་རྣམ་པ་གཉིས་ཡོད་པ་ལས། ད་དང་པོ་ལ། ད་གཅིག་པ་འདྲ་བོ་རེད། ཁ་སང་ཁ་ཉིན་གོང་དུ། ཨ་ནི་གཅིག་དང་ཐ་དད་ཀྱི་རྣམ་གཞག་གཅིག་གོང་དུ་ཕྱིན་ཚར་བ་རེད་བ། ད་དེ་འདྲ་ཡིན་དུས་ད་ལྟ། འདི་ལ་ཡ་ད། ཐ་དད་ཀྱི་རྣམ་གཞག་དེ་བཤད་ཀྱི་འདུག་བ། ད་ཐ་དད་ལ་ཡ། རྫས་ཐ་དད། ལྡོག་པ་ཐ་དད། ལྡོག་པ་ཐ་དད་རྣམ་པ་གཉིས་བཤད་འདུག་བ། འདི་ལ། རྫས་ཐ་དད་ལྡོག་པ་ཐ་དད། དང་པོ། རྫས་ཐ་དད་པ་བཤད་ཀྱི་འདུག་བ། རྫས་ཐ་དད་པ་ནི་དང་པོ་ལ། རྫས་ཐ་དད་དང་ལྡོག་པ་ཐ་དད་གཉིས་ཡོད་པ་ལས། དང་པོ་རྫས་ཐ་དད་པ་དེ་ནི། རྒྱུ་རྐྱེན་ཐ་དད་ལས་སྐྱེས་པ་ཟེར། རྒྱུ་དང་རྐྱེན་ཁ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 ་བྱས་ནས་སྐྱེས་པའི་གི་ཆོས་དེ་ལ་རྫས་ཐ་དད་ཟེར་གྱི་རེད་ས། རྫས་ཐ་དད་ཟེར་དེ། རྒྱུ་དང་རྐྱེན་སོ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 ་ཁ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 ་ལ་བརྟེན་ནས་སྐྱེས་པའི་གི་ཆོས་གཉིས་ལ་རྫས་ཐ་དད་ཟེར་གྱི་རེད་ས། དཔེར་ན། སཱ་ལུའི་མྱུ་གུ་དང་ནས་ཀྱི་མྱུ་གུ་ལྟ་བུ། དེ་གཉིས་པོ་དེ་རྒྱུ་དང་རྐྱེན་ཁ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 ་བྱས་ནས་སྐྱེས་པ་ཡིན་ཙང་། སཱ་ལུའི་མྱུ་གུ་དང་ནས་ཀྱི་མྱུ་གུ་གཉིས་པོ་དེ་རྫས་ཐ་དད་ཆགས་བསྡད་ཡོད་རེད། རེད་བ། སཱ་ལུ་ལབ་ན་འབྲས་ལབ་དགོས་རེད་བ། འབྲས། སཱ་ལུའི་མྱུ་གུ་ཟེར་ན། འབྲས་ཀྱི་མྱུ་གུ་དང་། ནས་ཀྱི་མྱུ་གུ་ལབ་དུས་སྐབས་སུ་ཡང་ནས་ཟེར་གྱི་ཡོད་རེད་བ། ནམ་རྒྱུན་དུ་ང་ཚོ་ནས་དེ་ནས་རང་ལབ་ཀྱི་རེད་བ། ད་འོ་དེ་ནས་ཀྱི་མྱུ་གུ་གཉིས་པོ་དེ། རྒྱུ་དང་རྐྱེན་ཁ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 ་བྱས་ནས་སྐྱེས་པ་ཡིན་ཙང་། ཁོང་གཉིས་རྫས་ཐ་དད་ཡིན་ས། འོ་ཡ། ནས་ཀྱི་མྱུ་གུ་ལྟ་བུ། དེ་ནས་ལྡོག་པ་ཐ་དད་པ། ལྡོག་པ་ཐ་དད་ཟེར་དེ། ཤེས་པ་ལ་རྣམ་པ་ཐ་དད་དུ་སྣང་བ་སྟེ། དཔེར་ན་བྱས་པ་དང་མི་རྟག་པ་ལྟ་བུ། ད་ལྡོག་པ་ཐ་དད་ཟེར་དེ་རྫས་ཐ་དད་ཐ་དད་ལས་སྐྱེས་པ་མ་ཡིན་པ། ཨ་ནི་རྫས་གཅིག་ངོ་བོ་གཅིག་དེ་འདྲ་ཡིན་པ་ཡིན་ན་ཡང་། སོ་སོ་གི་ཡུལ་དུ་བྱེད་པའི་རྟོག་པ་ལ། ཨ་ནི་རྣམ་པ་ཐ་དད་དུ་ཅིག་སྣང་བ་ཅིག་དགོས་རེད། དཔེར་ན། བྱས་པ་དང་མི་རྟག་པ་གཉིས་པོ་འདི་ངོ་བོ་གཅིག་རེད་དེ། ཡིན་ན་ཡང་བྱས་པ་འཛིན་པའི་གི་རྟོག་པ་དང་མི་རྟག་པ་འཛིན་པའི་གི་རྟོག་པ་ལ་ཁོང་གཉིས་ཀྱི་རྣམ་པ་དེ་ ཁ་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 སྣང་བ་ཡིན་ཙང་། ཨ་ནི་ཁོ་གཉིས་ལྡོག་པ་ཐ་དད་ཡིན་ཟེར། རེད་བ། ལྡོག་པ་ཐ་དད་ནི་ཤེས་པ་ལ་རྣམ་པ་ཐ་དད་དུ་སྣང་བ་ཟེར་གསུངས་འདུག་ཨ། རྣམ་པ་ཐ་དད་དུ་སྣང་བ་ཟེར། འོ་ད། ཨ་ནི། མི་རྟག་པ་མ་ཡིན་པ་ལས་ལྡོག་པ། བྱས་པ་མ་ཡིན་པ་ལས་ལྡོག་པའི་གི་རྣམ་པ་འདི། ཨ་ནི་རྟོག་པ་ལ་ཡ། ཤེས་པ་ལ་ལབ་ན་རྟོག་པ་འདི་རེད་བ་ད། ཨ་ནི། ཤེས་པ་རྟོག་པ་འདི་ལ་རྣམ་པ་ཁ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 ་སྣང་བ་ཡིན་ཙང་ཨ་ནི་ལྡོག་པ་ཐ་དད་ཡིན་ས། ད་རྣམ་པ་ཟེར་དུས་ཙམ་པ་ལ་ད་རིགས་ལ་གོ་དགོས་རེད་ཟེར་གསུང་གི་འདུག་རྣམ་པ་ཟེར་དེ་རིགས་ལ། ཨ་ནི། རིགས་ཐ་དད་དུ་སྣང་བ། རྣམ་པ་ཐ་དད་དུ་སྣང་བ་ཟེར་ན། རྣམ་པ་ཐ་དད་དུ་སྣང་བ་སྟེ་ཤར་བ། རིགས་ཐ་དད་དུ་རིགས་ཁ་ཁ་བྱས་ནས་ཨ་ནི་ཤར་བ་དེ་ལ་ལྡོག་པ། ཐ་དད་ཟེར་གྱི་རེད། དཔེར་ན། བྱས་མི་རྟག་ལྟ་བུ། དཔེ་བཞག་ན། བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་གཉིས་པོ་དེ། ཨ་ནི་དེ་འཛིན་པའི་གི་རྟོག་པ་ལ། རྣམ་པ་ཁ་ཁ་བྱས་ནས་སྣང་བ་ཡིན་ཙང་། ཨ་ནི་ཁོ་གཉིས་ལྡོག་པ་ཐ་དད་རེད། ཡིན་ན་ཡང་ངོ་བོ་གཅིག་རེད། འོ་འདུག་བྱས་ནས་བཤད་དགོས་འདུག་བྱས་མི་རྟག་ལྟ་བུ། དེ་ནས་གཉིས་པ་ལ། ད་གཅིག་གི་རྣམ་གཞག་བཤད་པ། ཡང་གཅིག་ཟེར་སྐད་ཆ་ཅིག་ཡོད་རེད་བ་ནམ་རྒྱུན་དུ། གཅིག་ཟེར་ཏེ། གཅིག་གི་རྣམ་གཞག་ལ། འདི་ལ་ཡང་རྫས་གཅིག་དང་ལྡོག་པ་གཅིག་ཟེར་ནས་རྣམ་པ་གཉིས་བཤད་ཀྱི་འདུག་ཨ། རྫས་གཅིག་དང་ལྡོག་པ་གཅིག་ཟེར་ནས། དང་པོ་རྫས་གཅིག་བཤད་ཀྱི་འདུག་ཨ། རྫས་གཅིག་ནི། རྒྱུ་དང་རྐྱེན་གཅིག་ལས་སྐྱེས་པ་ཟེར། རྒྱུ་རྐྱེན་གཅིག་ལས་སྐྱེས་པ་ཞིག་བཤད་དགོས་རེད། རེད་བ། རྒྱུ་རྐྱེན་གཅིག་ལས་སྐྱེས་པ། རྟོག་པ་ལ་ཁ་ཁ་ཡིན་པ་ཡིན་ན་ཡང་། ཁོ་གཉིས་དངོས་གནས་རྒྱུ་དང་རྐྱེན་ནས་ཁ་ཁ་རེད་འདུག་ཟེར་ན་ཁ་ཁ་མ་ཡིན་པ། གཅིག་ལ་བརྟེན་ནས་སྐྱེས་པ་ལྟ་བུ་ཅིག་དགོས་རེད། རྒྱུ་རྐྱེན་གཅིག་ལས་སྐྱེས་པ། དཔེར་ན་བྱས་མི་རྟག་ལྟ་བུ་དེ། བྱས་པ་དང་མི་རྟག་པ་གཉིས་པོ་དེ། རྟོག་པ་ལ་རྣམ་པ་ཁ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 ་ཤར་བ་ཡིན་ན་ཡང་། ཁོ་རང་གཉིས་ཀྱི་རྒྱུ་དང་རྐྱེན་དེ་གཅིག་རང་རེད། རེད་བ། དེ་འདྲ་ཡིན་པ་ལ་བརྟེན་ནས་ཁོ་གཉིས་རྫས་གཅིག་རེད། བྱས་པ་དང་མི་རྟག་པ་གཉིས་པོ་དེ་རྫས་གཅིག་རེད། རྫས་གཅིག་ཡིན་ཏེ་ཁོ་གཉིས་ཀྱི་རྒྱུ་དང་རྐྱེན་ཁ་ཁ་མེད་པའི་ཕྱིར་ཟེར་ལབ་དགོས་འདུག་བ། ཁོ་གཉིས་ཀྱི་བྱས་པ་དང་མི་རྟག་པ་གི་རྒྱུ་དང་རྐྱེན་ཐ་དད་མེད་པ། ཨ་ནི་གཅིག་རང་ཡིན་པའི་ཕྱིར། འོ་འདུག་སེ་བྱས་ནས་བཤད་དགོས་ན་རྒྱུ་རྐྱེན་གཅིག་ལས་སྐྱེས་པ་སྟེ་དཔེར་ན་བྱས་པ་དང་མི་རྟག་ལྟ་བུ། ལྡོག་པ་གཅིག་ནི་ད། ཡང་ལྡོག་པ་གཅིག་རྫས་གཅིག་དང་ལྡོག་པ་གཅིག་ནི་ཤེས་པ་ལ་རྣམ་པ་གཅིག་ཏུ་འཆར་བ། འོ་ད་ལྡོག་པ་གཅིག་ཟེར་དང་། རང་ཡུལ་དུ་བྱེད་པའི་ཤེས་པ་ལ་རང་ཡུལ་དུ་བྱེད་པའི་རྟོག་པ་ལ། ཆོས་ཉིད་ཀྱི་རྣམ་པ་གཅིག་ཏུ་སྣང་དགོས་རེད་ས། ཆོས་ཉིད་ཀྱི་རྣམ་པ་གཅིག་ཏུ་སྣང་སོང་པ་ཡིན་ན་ལྡོག་པ་གཅིག་ཆགས་འགྲོ་གི་རེད་ས། དཔེར་ན། བྱས་པ་དང་བྱས་པ་ལྟ་བུའམ། ཚད་མ་དང་ཡང་དག་པའི་ཤེས་པ་ལྟ་བུ་ཟེར་གསུངས་འདུག་ད་འདི་ལ་བྱས་པ་དང་བྱས་པ་ལྟ་བུ་ཟེར་དུས་ཙམ་ཏོག་ཙམ་མ་བདེ་བ་འདྲ་ཞིག་འདུག་བྱས་པ་དང་བྱས་པ་ལ་དེ་གི་ཆོས་གཉིས་སུ་དམིགས་བསལ་མི་འདུག་བྱས་པ་དང་བྱས་པ་ཟེར་དེ་མ་གཏོགས། བྱས་པ་བྱས་པ་ཟེར་ལབ་བཞག་འདྲ་བོ་ཅིག་རེད་འདུག་ཨ། ཡིན་ན་ཡང་ཚད་མ་དང་ཡང་དག་པའི་ཤེས་པ་ཟེར་དེ་ལ་དེ་དངོས་གནས་ཏག་ཏག་འགྲིག་འདུག་ཨ། ཚད་མ་དང་ཡང་དག་པའི་ཤེས་པ་ཟེར། ཚད་མ་ཟེར་ལབ་ན་ཡང་འདྲ། ཡང་དག་པའི་ཤེས་པ་ཟེར་ལབ་ན་ཡང་འདྲ། ནོར་འཁྲུལ་མེད་པའི་ཤེས་པ་ཟེར་ལབ་ན་ཡང་འདྲ། ཨ་ནི་ཏག་ཏག་ལྡོག་པ་གཅིག་ཏུ་ཤར་ཡོང་གི་རེད། རེད་བ། ཚད་མ་ཡུལ་དུ་བྱེད་པའི་རྟོག་པ་དང་། ཡང་དག་པའི་ཤེས་པ་ཡུལ་དུ་བྱེད་པའི་གི་རྟོག་པ་ལ། ཨ་ནི་ཚད་མ་དང་ཡང་དག་པའི་ཤེས་པ་གཉིས་ཀྱི་རྣམ་པ་གཅིག་ཏུ་སྣང་ཡོང་གི་རེད། ཁོ་གཉིས་རོ། རྣམ་པ་གཅིག་ཏུ་སྣང་གི་རེད། ད་བྱས་པ་དང་བྱས་པ་ཟེར་དེ་ལ། འགྲེལ་བཤད་བརྒྱབ་ན་དེ་འདྲ་རྒྱག་དགོས་ཡོད་ས་རེད། ཆོས་ཉིད་མི་འདུག་བ། དེ་ལ་བྱས་པ་བྱས་པ་ལབ་ན་གཅིག་རང་རེད་འདུག་བ། བྱས་པ་ལ་དེ་དང་པོ་དེ་ལ་རྒྱུ་རྐྱེན་ལས་བྱས་པ་ཟེར་རོ། རྒྱུ་རྐྱེན་ལས་བྱས་པ་ཟེར་ལབ་ན་ཡང་འདྲ། ཡང་བྱས་པ་ལ་གཉིས་པ་འདི་ལ་བྱས་པ་ལབ་ན། བྱས་པ་མ་ཡིན་པ་ལས་ལྡོག་པ་ཟེར་ལབ་ན་ཡང་འདྲ། བྱས་པ་དང་བྱས་པ་ཟེར་དུས་སྐབས་སུ། དང་པོ་འདི་ལ་རྒྱུ་རྐྱེན་ལས་བྱས་པ་ཟེར་ལབ་ཡོང་དུས་རྒྱུ་རྐྱེན་ལས་བྱས་པ་ཉིད་དུ་རྣམ་པ་ཤར་བ་དེ་དང་། བྱས་པ་མ་ཡིན་པ་ལས་ལྡོག་པ་ཟེར་བའི་སྐབས་ཀྱི་ཨ་ནི་རྣམ་པ་ཤར་བ་གཉིས་པོ་དེ་རྣམ་པ་གཅིག་ཏུ་ཤར་ཡོང་གི་རེད། བྱས་པའི་རྣམ་པ་རང་ཤར་ཡོང་གི་རེད་ཟེར་ལབ་ན་ཏོག་ཙམ་གོ་རྒྱུ་འདྲ་ཞིག་འདུག་ཨ། ཡང་བྱས་པ་དང་བྱས་པ་ཟེར་ལབ་ན་ནི། ཨ་ནི་ཚིག་རང་ལ་བལྟས་ན་ཏོག་ཙམ་ཨ་ནི་མ་བདེ་བ་བཟོ་འདྲ་ཞིག་འདུག་བ། དེ་ལ་ཚང་མ་འགྲེལ་བཤད་བྱ་དུས་སྐབས་སུ་རྒྱུ་རྐྱེན་ལས་བྱས་པ་དང་། བྱས་པ་མ་ཡིན་པ་ལས་ལྡོག་པ་གཉིས་པོ་རྣམ་པ་གཅིག་ཡིན། ལྡོག་པ་གཅིག་ཡིན། ག་རེ་ཟེར་ན། ཁོ་རྒྱུ་རྐྱེན་ལས་བྱས་པ་དང་བྱས་པ་མ་ཡིན་པ་ལས་ལྡོག་པའི་གི་བྱས་པ་གཉིས་པོ། ཨ་ནི་རྟོག་པ་ལ་སྣང་བའི་སྐབས་སུ་རྣམ་པ་གཅིག་ཏུ་ཤར་གྱི་རེད། རོ། རྣམ་པ་གཅིག་ཏུ་ཤར་གྱི་རེད། འདི་འདྲ་ཅིག་ལབ་དགོས་མེད་འགྲོ། ཡ། ཚད་མ་དང་ཡང་དག་པའི་ཤེས་པ་ལྟ་བུའོ་ཟེར། ཡིན་ནའི་ད་དེའི་སྐབས་སུ་མཚན་གཞི་ཡག་ཤོས་དེ་ད་ཚད་མ་དང་ཡང་དག་པའི་ཤེས་པ་གཉིས་དེ་རེད། ལྡོག་པ་གཅིག་གི་མཚན་གཞི་དེ། དེ་ནས་གཉིས་པ་ནི་ཟེར་ད། ད་གཉིས་པ་འདི་རེད་དོ། ཐ་དད་ལ་འགལ་བ་འཇོག་པའི་ཚུལ་ཟེར་ཏེ། སྤྱི་དང་ཐ་དད་ཀྱི་རྣམ་གཞག་ཐ་དད་ལ་འགལ་བ་འཇོག་པའི་ཚུལ། ཕན་ཚུན་སྤངས་འགལ་གཉིས་བཤད་པ་ཟེར་བའི་ནང་ནས་ད་ཐ་དད་ལ་འགལ་བ་འཇོག་པའི་ཚུལ་དེ་རེད། ཐ་དད་ལ་ཡང་གོང་དུ་བཤད་པ་དང་གཅིག་པ་གཅིག་རྐྱང་རེད། རྫས་ཐ་དད་ཀྱི་སྟེང་དུ་བཤད་ཀྱི་འདུག་ཨ། ཐ་དད་ལ་ཞེས་པ་ད་ལྟ་རྫས་ཐ་དད་དེ་རེད་འདུག་ཨ། རྫས་ཐ་དད་ལ། ཡང་རྫས་ཐ་དད་རང་ཡིན་ས་མ་རེད། ཐ་དད་ལ་སྤྱི་དང་ཐ་དད་ངོས་ནས་བཤད་ཀྱི་ཡོད་ས། ཐ་དད་ལ་ཕན་བྱ་ཕན་བྱེད་དང་གནོད་བྱ་གནོད་བྱེད་ནི་དེ་གཉིས་གང་ཡང་མ་ཡིན་པ་གསུམ་ཡོད་རེད། ཐ་དད་ལ། རེད་བ། ཐ་དད་ལ་ཕན་བྱ་ཕན་བྱེད་དང་གནོད་བྱ་གནོད་བྱེད་འདི་གཉིས་གང་ཡང་མ་ཡིན་པ་གསུམ་ཡོད། ཡང་འདི་དག་གི་ཐ་དད་ད་ལྟ་གི་ཐ་དད་དང་རྫས་ཐ་དད་ལ་བཤད་ན་ཏོག་ཙམ་འགྲིག་གི་མ་རེད། གང་ཡིན་ཟེར་ན། འདི། ཕན་ཚུན་སྤངས་འགལ་འཇོག་པའི་གི་ཆོས་གཉིས་པོ་དེ་རྫས་ཐ་དད་མ་རེད་བ། རྟག་པ་དང་མི་རྟག་པ་གཉིས་པོ་དེ་རྫས་ཐ་དད་རེད་ཟེར་ལབ་ཡ་མེད་རེད་བ། ག་རེ་ཟེར་ན། རྟག་པ་དེ་རྫས་སུ་གྲུབ་པ་མ་ཡིན་ཙང་། རྟག་པ་དང་མི་རྟག་པ་གཉིས་པོ་རྫས་ཐ་དད་རེད་ལབ་ཡ་ཡོད་མ་རེད་དེ། ཡིན་ནའི་ངོ་བོ་ཐ་དད་རེད་བ་ཁོ་གཉིས། ངོ་དེ་འདྲ་བཤད་ན་འགྲིག་གི་ཡོད་རེད་བ། འོ་དེ་འདྲ་ཚང་མ་ལ་ཐ་དད་ལ། སྤྱིར་བཏང་གི་ཐ་དད་ལ་ཕན་བྱ་ཕན་བྱེད་བཤད་མཁན་གཅིག་དང་གནོད་བྱ་གནོད་བྱེད་བཤད་མཁན་དང་དེ་གཉིས་གང་ཡང་མ་ཡིན་པ་གསུམ་ཡོད་པ་ལས། བར་པ་ཉིད་ལ་འཇོག་བར་པ་ལབ་ན་གནོད་བྱ་གནོད་བྱེད་ཉིད་ལ་ཕན་ཚུན་སྤངས་འགལ་དེ་འཇོག་གི་ཡོད་ཟེར་བ། གནོད་བྱ་གནོད་བྱེད་ཉིད་ལ་ཕན་ཚུན་སྤངས་འགལ་དེ་འཇོག་གི་ཡོད། བར་པ་ཉིད་ལ་ལབ་དུས་སྐབས་སུ་ཁོ་ན་ལ། བར་པ་ཁོ་ན་ལ། ཕན་བྱ་ཕན་བྱེད་མ་ཡིན་པ་དེ་གཉིས་གང་ཡང་མ་ཡིན་པ་མ་ཡིན་པ། ཨ་ནི་གནོད་བྱ་གནོད་བྱེད་རྐྱང་པ་གི་སྟེང་དུ། གནོད་བྱ་གནོད་བྱེད་ཁོ་ན་ལ། ཨ་ནི་ཕན་ཚུན་སྤངས་འགལ་གྱི་རྣམ་གཞག་དེ་འཇོག་དགོས་རེད། འཇོག་དགོས། དཔེར་ན་རྟག་པ་དང་མི་རྟག་པ་ལྟ་བུ། སྔོན་པོ་དང་སྔོ་མིན་ལབ་པ་ནང་བཞིན་རེད་བ་ད། འོ་འདུག་སེ་བྱས་ནས། དེ་ནས་ག་བ་འགྲོ་ད་ཕན་ཚུན་སྤངས་འགལ་བཤད་པ། ཐ་དད་ལ་འགལ་བ་འཇོག་པའི་ཚུལ། ད་ཕན་ཚུན་སྤངས་འགལ་བཤད་པ་ཟེར་དེ་རེད། གསུམ་པ། ཕན་ཚུན་སྤངས་འགལ་ཉིད་བཤད་པ། ཕན་ཚུན་སྤངས་འགལ་ཉིད་བཤད་པ་ལ། མཚན་ཉིད་བཤད་པ། དབྱེ་བ་བཤད་པ། རྣམ་པ་གཉིས་ཡོད་པ་ལས་དང་པོ་དབྱེ་བ་བཤད་པ། ག་རེ་ཟེར་མཚན་ཉིད་བཤད་པ། དང་པོ་ནི། འདི་ལ་ཡང་། གཞན་ལུགས་དགག་པ་དང་རང་ལུགས་བཞག་པ། རྣམ་པ་གཉིས་འདུག་ཨ། དང་པོ་ནི་ཁ་ཅིག་ཕན་ཚུན་གནོད་བྱ་གནོད་བྱེད་དུ་གྱུར་ཅིང་འགལ་ཟླ་དངོས་པོར་མ་གྲུབ་པ་ཞེས་ཟེར་བ་མི་འཐད་དེ། ད་ཁ་ཅིག་གིས་ཕན་ཚུན་སྤངས་འགལ་གྱི་མཚན་ཉིད་ལ་ག་འདྲ་བཞག་གི་འདུག་ཟེར་ན། ཕན་ཚུན་གནོད་བྱ་གནོད་བྱེད་དུ་གྱུར་པ་ཟེར། ཕན་ཚུན་གནོད་བྱ་གནོད་བྱེད་དུ་གྱུར་ཅིང་འགལ་ཟླ་དངོས་པོར་མ་གྲུབ་པ་ཟེར་ནས་འདི་འདྲ་ལབ་ཀྱི་འདུག་ས། ད་འགལ་ཟླ་དངོས་པོར་མ་གྲུབ་པ་ཟེར་དེ་འགྲིག་གི་ཡོད་རེད། གཅིག་པ་རེད། འགལ་ཟླ་དངོས་པོར་མ་གྲུབ་པ་ཟེར་དེ། ཨ་ནི་གཅིག་དངོས་མེད་ཡིན་དགོས་ཀྱི་ཡོད་རེད་བ། གཅིག་དངོས་པོ་ཡིན་དགོས་ཀྱི་ཡོད་རེད་བ། འདི་བྱས་ནས་འགལ་ཟླ་དངོས་པོར་མ་གྲུབ་པ་ཟེར་དེ་རེད། དངོས་པོར་མ་གྲུབ་པ་ཞེས་ཟེར་བ་མི་འཐད་དེ། དེ་འདྲ་ཅིག་ལབ་ཀྱི་འདུག་སྟེ། ཡིན་ནའི་འདི་འགྲིག་མ་སོང་། ད་གཅིག་པ་གཅིག་རྐྱང་རེད། ཡང་ཁ་སང་གོང་དུ་ཅུང་ཅིག་བཏང་སོང་། གནོད་བྱ་གནོད་བྱེད། ད་ཁྱོད་རང་གི་ལྟར་དུ། མཚན་ཉིད་ལྟར་དུ་བཞག་པ་ཡིན་ན། ཁྱོད་རང་གི་མཚན་ཉིད་ལྟར་དུ་བཞག་པ། ཁྱོད་རང་གིས་བཞག་པའི་གི་མཚན་ཉིད་ལྟར་དུ་བྱས་ན། ད་ཕན་ཚུན་སྤངས་འགལ་ཅིག་ཡིན་ན་ག་འདྲ་ཞིག་ཡིན་དགོས་འདུག་ཟེར་ན། གནོད་བྱ་གནོད་བྱེད་ཚོགས་པ་ཅིག་དགོས་ཀྱི་འདུག་ལབ་རེད་ད། གནོད་བྱ་གནོད་བྱེད་ཚོགས་པ་ཅིག་དགོས་ཀྱི་འདུག་སྟེ། ཡིན་ན་ཡང་། གནོད་བྱེད་གནོད་བྱེད་ཚོགས་པ་ཅིག་མི་སྲིད་པ་ཡིན་ཙང་། ནི་ཁྱོད་རང་གིས་བཞག་པའི་གི་མཚན་ཉིད་གནོད་བྱ་གནོད་བྱེད་དུ་གྱུར་ཅིང་ཟེར་དེ་འགྲིག་གི་མི་འདུག་ས། ཚོགས་པའི་སྤྱི་མི་སྲིད་ཅིང་། ཡ་གྱལ་མཚན་ཉིད་དུ་འཇོག་ན་ཟེར། ད་གང་ཡང་གོང་དུ་ཁ་སང་ཞུས་པ་ནང་བཞིན་རེད། ཡ་གྱལ་མཚན་ཉིད་དུ་འཇོག་སྟངས་དེ་དཔེར་ན། ཕན་ཚུན་གནོད་བྱ་གྱུར་ཅིང་འགལ་ཟླ་དངོས་པོར་མ་གྲུབ་པ། ཕན་ཚུན་གནོད་བྱེད་གྱུར་ཅིང་འགལ་ཟླ་དངོས་པོར་མ་གྲུབ་པ་ཟེར་ནས་འོ་འདུག་སེ་བྱས་ནས་ཡ་གྱལ་མཚན་ཉིད་དུ་འཇོག་ན་ཅིག་ཤོས་ལ་མ་ཁྱབ་ལབ་དུས་སྐབས་སུ། གནོད་བྱེད་དུ་གྱུར་ན་བཞག་ན་གནོད་བྱ་ལ་མ་ཁྱབ། གནོད་བྱེད་དུ་གྱུར་ན་བཞག་ན་གནོད་བྱེད་ལ་མ་ཁྱབ་པ། འོ་ཅིག་ཤོས་ལ་མ་ཁྱབ་པའི་གི་སྐྱོན་དེ་འདྲ་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་གིས་བཞག་པའི་མཚན་ཉིད་དེ་མི་སྲིད་པ་དང་མ་ཁྱབ་པའི་གི་སྐྱོན་དེ་སླེབས་ཀྱི་འདུག་ཟེར། ད་ཁ་སང་གོང་དུ་ཞུས་པ་དང་གཅིག་པ་རེད། ད་གཉིས་པ་རང་ལུགས། ད་གཞན་ལུགས་དགག་པ་སྔོན་དུ་སོང་ནས་གཉིས་པ་རང་ལུགས། རང་ལུགས་ནི། ཆོས་གང་ཞིག་ཆོས་གཞི་ཡིན་པ་ལ་གནོད་བྱེད་ཟེར་དུས་ཙམ་པ་ལ་ད་གཞན་སེལ་ཕྱིན་ཅི་མ་ལོག་པའི་གི་རྟོག་ངོར་གཞི་བཞག་འགྲོ་དགོས་རེད་ད། གཞན་སེལ་ཕྱིན་ཅི་མ་ལོག་པའི་རྟོག་ངོ་ལ། ཆོས་གང་ཞིག་ཆོས་གཞི་ཡིན་པ་ལ་གནོད་བྱེད་དེ། ཆོས་གཞན་དེ་དང་ཕན་ཚུན་སྤངས་འགལ་གྱི་མཚན་ཉིད། ད་ཆོས་གང་ཞིག་ལབ་དུས་སྐབས་སུ་གཞི་བུམ་པའི་སྟེང་དུ་གཞི་བཞག་བཞག་ན། གཞི་བུམ་པའི་སྟེང་དུ་མི་རྟག་པའི་གི་ཆོས་གང་ཞིག་ཆོས་གཞན་རྟག་པ་ཡིན་པ་ལ་གནོད་པར་བྱེད་པ་དེ། ཆོས་གཞན་རྟག་པ་དེ་དང་ཕན་ཚུན་སྤངས་འགལ་གྱི་མཚན་ཉིད་ཡིན། ཆོས་གཞན་རྟག་པ་དེ་དང་ཕན་ཚུན་འགལ་བའི་གི་མཚན་ཉིད་ཡིན། འོ་འདུག་སེ་ཤར་དགོས་འདུག་ཡང་ཚུར་རྟག་པ་ལ་སྦྱར་ན། གཞི་ནམ་མཁའི་སྟེང་དུ། ཆོས་རྟག་པ་གང་ཞིག་ཆོས་གཞན་མི་རྟག་པ་ཡིན་པ་ལ་གནོད་པར་བྱེད་པ་དེ་ཆོས་གཞན་མི་རྟག་པ་དེ་དང་ཕན་ཚུན་སྤངས་འགལ་གྱི་མཚན་ཉིད་ཡིན་ཟེར་ནས་འོ་འདུག་སེ་བྱས་ནས་སྦྱར་དགོས་རེད། སྦྱར་སྟངས་དེ། ཕན་ཚུན་སྤངས་འགལ་མཚན་ཉིད་ཡིན། ད་དེ་འདྲ་དེ་ཚང་མ་ལ་ཕན་ཚུན་སྤངས་འགལ་ཟེར་དེ་ཆོས་གང་ཞིག་གིས་ཆོས་ཅན་ཡིན་པ་ལ་གནོད་པར་བྱེད་ཀྱི་ཡོད་རེད། ལྷན་ཅིག་མི་གནས་འགལ་ལྟ་བུ་བྱས་ན་ཆོས་གང་ཞིག་ཆོས་ཅན་ཡོད་པ་ལ་གནོད་པར་བྱེད་ཀྱི་ཡོད་རེད་བ། བྱས་ཙང་ཡོད་པ་ལ་གནོད་པར་བྱེད་པ་དང་ཡིན་པ་ལ་གནོད་པར་བྱེད་པ་གཉིས་འདུག་བ། འོ་དེ་འདྲ་དེ་ཚང་མ་ལ་ཕན་ཚུན་སྤངས་འགལ་དང་ལྷན་ཅིག་མི་གནས་འགལ་གཉིས་པོ་དེ་གཅིག་ཡིན་པ་རྩ་ནས་ཡོང་སྲིད་ཀྱི་ཡོད་མ་རེད། ཁོང་ཚོ་ནང་བཞིན་བོད་སྔ་རབས་པ་གིས་བཤད་པ་ཡིན་ན་ནི་ཡང་གཉིས་ཀ་ཡོང་སྲིད་ཀྱི་རེད་ཟེར་ནས་ལབ་ཀྱི་འདུག་བ། རང་ལུགས་ལྟར་དུ་བྱས་པ་ཡིན་ན་ཨ་ནི་དེ་རྩ་བ་ནས་ཡོང་ཐབས་ཡོད་མ་རེད། ག་རེ་ཟེར་ན་གནོད་པ་བྱེད་པའི་གི་ལས་ཀ་ཁོ་རང་ཁ་ཁ་རེད། དེ་ནས་འགལ་བ་འཇོག་པའི་ཡུལ་ཡང་ཁ་ཁ་རེད་རོ། ལྷན་ཅིག་མི་གནས་འགལ་ལྟ་བུ་བྱས་ན་འགལ་བ་འཇོག་ས་གི་གཞི་གཉིས་ཀ་དངོས་པོ་ཡིན་དགོས་ཀྱི་ཡོད་རེད། གནོད་བྱ་གནོད་བྱེད་གཉིས་ཀ་དངོས་པོ་ཡིན་དགོས་ཀྱི་ཡོད་རེད། ཨ་ནི་དེའི་གི་བྱེད་ལས་ལྟ་བུ་བྱས་ན་ནི་ཡོད་པ་ལ་གནོད་པར་བྱེད་པ་ཡིན་དགོས་ཀྱི་ཡོད་རེད། ཕན་ཚུན་སྤངས་འགལ་ལྟ་བུ་བྱས་ན་ནི་འདི་འཇོག་ས་གི་གཞི་དེ་རྟག་པ་ག་རེ་ཟེར་དངོས་པོ་དང་དངོས་མེད་ཀྱི་སྟེང་དུ་ཞོག་དགོས་ཀྱི་ཡོད་རེད། འདི་གི་བྱེད་ལས་ལྟ་བུ་བྱས་ན་ཡིན་པ་ལ་གནོད་པར་བྱེད་པ་ཅིག་ཡིན་དགོས་ཀྱི་ཡོད་རེད། བྱས་ཙང་འཇོག་ས་གི་ཡུལ་དང་བྱེད་ལས་གཉིས་ཀ་ཁ་ཁ་ཡོད་ཙང་ཕན་ཚུན་སྤངས་འགལ་ཡིན་པ་ལ་ལྷན་ཅིག་མི་གནས་འགལ་ཡིན་པ་དང་ལྷན་ཅིག་མི་གནས་འགལ་ཡིན་པ་ལ་ཕན་ཚུན་སྤངས་འགལ་ཡིན་པ་དེ་འདྲ་རྩ་བ་ནས་སྲིད་ཀྱི་ཡོད་མ་རེད། རང་ལུགས་ལ། འོ་འདུག་སེ་བྱས་ནས། ཡ་ད་གཉིས་པ་ལ་དབྱེ་བ་བཤད་པ། ཕན་ཚུན་སྤངས་འགལ་ལ། དབྱེ་ན། དངོས་འགལ་དང་བརྒྱུད་འགལ་གཉིས་ཡོད། དངོས་འགལ་དང་བརྒྱུད་འགལ། དངོས་འགལ་ལབ་ན་དངོས་སུ་འགལ་བ། བརྒྱུད་འགལ་ལབ་ན་དངོས་འགལ་དེ་བརྒྱུད་ནས་འགལ་བ། དངོས་འགལ་དེ་དང་བརྒྱུད་ནས་འགལ་བ་དེ་ལ་བརྒྱུད་འགལ་ཟེར་བ། ད་ཁ་སང་ཁ་ཉིན་མཚན་གྱི་དཔེ་ཞུས་པ་རེད། དངོས་འགལ་ལབ་དུས་སྐབས་སུ་ཁ་ཐུག་ཕན་ཚུན་གཅིག་གིས་གཅིག་ལ་གནོད་པར་བྱས་ནས་དངོས་སུ་འགལ། བརྒྱུད་འགལ་ལབ་དུས་སྐབས་སུ་འོ་འདི་དངོས་སུ་འགལ་བའི་གི་ཆོས་དེ་དང་བརྒྱུད་ནས་ཨ་ནི། གནོད་བྱ་གཅིག་དང་འགལ་འགྲོ་བ་ལ་བརྒྱུད་འགལ་ཟེར་ནས་འོ་འདུག་སེ་བྱས་ནས་བཞག་དགོས་རེད་བ། དཔེར་ན། རྟག་པ་དང་མི་རྟག་པ་གཉིས་པོ་དེ་དངོས་སུ་འགལ་གྱི་ཡོད་རེད། རེད་བ། ཨ་ནི་བྱས་པ་དེ་མི་རྟག་པའི་གི་བྱེ་བྲག་མི་རྟག་པའི་གི་སྤུན་ཆ་བྱེ་བྲག་བྱས་པ་ལྟ་བུ་དེ། མི་རྟག་པའི་གི་བྱེ་བྲག་བྱས་པ་ལྟ་བུ་དེ། ད་བྱེ་བྲག་ལབ་དུས་སྐབས་སུ་ཡང་། དབྱེ་གཞི་དབྱེ་གཞི་ལ་དགོས་ཡོད་མ་རེད་ད། ད་ལྟ་མི་རྟག་པའི་གི་ཁྱད་པར་དུ་བྱས་པ། བྱས་པ་དེ། རྟག་པ་དེ་ལ་ཡང་བརྒྱུད་ནས་འགལ་བ་རེད། སུ་དང་བརྒྱུད་ནས་འགལ་བ་རེད་ཟེར་ན། མི་རྟག་པའི་གི་བརྒྱུད་ནས་འགལ་བ་རེད་བ་ཁོ། འོ་འདུག་སེ་བྱས་ནས་བཞག་དགོས་རེད། དཔེར་ན་བྱས་པ་དང་། ཨ་ནི་རྟག་པ་ནང་བཞིན་བརྒྱུད་འགལ་བཤད་དུས་སྐབས་སུ། དངོས་འགལ་བཤད་པའི་སྐབས་སུ་རྟག་པ་དང་མི་རྟག་པ་དངོས་སུ་འགལ་བ། རེད་བ། འོ་འདུག་སེ་བྱས་ནས། ཡ། ད་དང་པོ་འདི་མཚན་གཞི་དེ་འོག་ལ་སླེབས་ཀྱི་རེད། དང་པོའི་མཚན་ཉིད་ལ་ཟེར་ད། དང་པོའི་མཚན་ཉིད་ལ་ཟེར་དུས་ཙམ་པ་ལ་དངོས་འགལ་གྱི་མཚན་ཉིད་ཟེར་རེད་ད། དངོས་འགལ་གྱི་མཚན་ཉིད་ལ་ཁ་ཅིག་གིས་ཡང་འདི་ལ་རང་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་འདུག་བ། མཚན་ཉིད་ལ་དངོས་འགལ་གྱི་མཚན་ཉིད་འདི་ལ་ཡང་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པ་ལས། གཞན་ལུགས་དགག་པ་དང་པོ། མཚན་ཉིད་ལ་ཁ་ཅིག་གིས་ས། རང་གི་དགག་བྱ་རྣམ་པར་བཅད་ལྡོག་ཙམ་དུ་གནས་པ་ཞེས་ཟེར་བ་མི་འཐད་དེ། ད་ཁ་ཅིག་གིས་ལབ་ན། རང་གི་དགག་བྱ་ཟེར་ད། ད་གཞི། བུམ་པའི་གི་སྟེང་དུ་བཞག་ན། མི་རྟག་པ་རང་གི་དགག་བྱ། རྟག་པ། རྣམ་པར་བཅད་པ། རེད་བ། རྣམ་པར་བཅད་ཟེར་ཏེ་རིགས་མི་མཐུན་པ། རྟག་པ་ཕར་དགག་བཅད། ལྡོག་ཙམ་དུ་གནས་པ་ཟེར་ན་མི་རྟག་པ་རང་ཚུར་སྒྲུབ་ཙམ་དུ་གནས་པ། འོ་དེ་འདྲ་ཟེར་གྱི་འདུག་མི་འཐད་ས། འོ་དེ་འདྲ་ཟེར་བ་དེ་ཡང་འགྲིག་གི་མི་འདུག་ས། རྒྱུ་མཚན་ག་རེ་བྱས་ནས་རེད་ལབ་དུས་སྔོན་པོ་ཆོས་ཅན་ཟེར་ད། སྔོན་པོ་ཆོས་ཅན། སྔོ་མིན་རྣམ་པར་བཅད་ལྡོག་ཙམ་དུ་གནས་པ་ཡིན་པར་ཐལ། དེ་ལྟར་དངོས་འགལ་ཡིན་པའི་ཕྱིར། འོ་ད་སྔོན་པོ་དེ་སྔོ་མིན་རྣམ་པར་བཅད་ནས་ཚུར་སྒྲུབ་པ་ཙམ་དུ་གནས་པ་ཡིན་པར་ཐལ། དེ་དང་ཟེར་དུས་ཙམ་པ་ལ་སྔོ་མིན་དེ་དང་ཁྱོད་དངོས་འགལ་ཡིན་པའི་ཕྱིར། གལ་སྲིད་འདི་ལ་འདོད་ལབ་ན་ལ་རེད་ད། སྔོ་མིན་བཅད་ལྡོག་ཙམ་དུ་གནས་པ་ལ་འདོད་ཟེར་བ། སྔོན་པོ་འདི་སྔོ་མིན་རྣམ་པར་བཅད་ལྡོག་ཙམ་དུ་གནས་པ་ཡིན་པར་འདོད་ཟེར་ལབ་ན། སྔོ་འཛིན་རྟོག་པའི་སྣང་ཡུལ་དུ་ཐལ་ལོ་ཟེར་ན། ད་སྔོ་འཛིན་རྟོག་པའི་གི་དངོས་ཡུལ་དུ་ཐལ་ལོ་ཟེར་གི་འདི་རེད། ཡིན་ཡང་ད་སྔོ་འཛིན་རྟོག་པའི་སྣང་ཡུལ་ལབ་དུས་སྐབས་སུ། སྔོན་པོ་དེ། སྔོན་པོ་འཛིན་པའི་གི་ཨ་ནི་དངོས་ཡུལ་དུ་ཐལ་འགྲོ་གི་རེད། ག་རེ་ཟེར་ན་འགལ་བ་རེད་དོ་ཨ། འགལ་བ་ཡིན་པ་ཡིན་ན་ནི་གཞན་སེལ་ཕྱིན་ཅི་མ་ལོག་པའི་དངོས་ཡུལ་ཅིག་ཡིན་དགོས་ཀྱི་ཡོད་རེད། ཡིན་ནའི་དངོས་པོ་དེ། དངོས་པོ་རང་མཚན་པ་དེ། སྔོན་པོ་འཛིན་པའི་རྟོག་པ་གི་དངོས་ཡུལ་ཆགས་ཀྱི་མ་རེད་བ། སྔོན་པོ་འཛིན་པའི་གི་དངོས་ཡུལ་དེ་སུ་རེད། སྔོན་པོ་གི་དོན་སྤྱི། སྔོན་པོའི་གཞན་སེལ་ཆགས་ཀྱི་རེད་མ་གཏོགས་སྔོན་པོ་རང་མཚན་པ། སྔོན་པོ་འཛིན་པའི་རྟོག་པའི་གི་དངོས་ཡུལ་ཆགས་ཡ་ཁོ་ར་ཡོད་མ་རེད་བ། འོ་འདུག་སེ་བྱས་ནས་གལ་སྲིད་ཁྱོད་རང་ཚོ་གི་ལྟར་དུ་བྱས་པ་ཡིན་ན་ནི། སྔོ་འཛིན་རྟོག་པའི་སྣང་ཡུལ་དུ་ཐལ་བའི་གི་སྐྱོན་འདུག་འོ་འདི་ཟེར་གྱི་ཡོད་རེད། ཡ། ཡང་འདི་ལ་ཡང་དེ་གཞན་ལུགས་དགག་པ་ལ་གཉིས་འདུག་ཨ། ཡང་ཁ་ཅིག་ཟེར། ཡང་ཁ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ས། རྣམ་བཅད་ལ་དགག་བྱ་རྣམ་པར་བཅད་ནས་ཡོངས་གཅོད་ལ་དེར་སྒྲུབ་པ་ཞེས་ཟེར། འདི་ཡང་མི་འཐད། རྣམ་བཅད་ལ་ལབ་དུས་སྐབས་སུ་ཕར་དགག་ཡ་ལ་ཟེར་དགོས་རེད་ད། རྣམ་བཅད་ལ་ལབ་དུས་སྐབས་ཕར་དགག་ཡ་ལ་དགག་བྱ་ལབ་ན་རང་གི་རིགས་མི་མཐུན་པ་རྣམ་པར་བཅད་ནས་ཕར་བཀག་ནས་ལབ་ཀྱི་འདུག་ས། རྣམ་བཅད་ལ་ཟེར་ཕར་བཀག་ཡ་ལ། རང་དང་རིགས་མི་མཐུན་པའི་གི་ཆོས་ཕར་བཅད་ནས། ཡོངས་གཅོད་ལ་ཚུར་སྒྲུབ་ཡས་ལ། དེར་སྒྲུབ་པ་ལབ་ན་ཁོ་རང་ད་དགག་བྱ་གྱུར་པའི་འགལ་ཟླ་དེ་ཚུར་སྒྲུབ་ཡོང་དགོས་ར། དཔེར་ན་རྟག་པ་དང་མི་རྟག་པ་བཞག་པ་ཡིན་ན། གཞི་བུམ་པའི་སྟེང་དུ་ཕར་རྣམ་བཅད་ལ་རྟག་པ་ཕར་བཅད་ནས། ཡོངས་གཅོད་ལ་དེར་སྒྲུབ་པ་ཚུར་མི་རྟག་པ་སྒྲུབ་པ་འོ་དེ་འདྲ་ལབ་ཀྱི་འདུག་ཞེས་ཟེར་བ་ཡང་མི་འཐད་དེ། ག་འདྲ་རེད་ལབ་དུས་མི་འཐད་པའི་རྒྱུ་མཚན་ནི་ཡང་། དངོས་པོ་ཆོས་ཅན། འདུས་མ་བྱས་དང་དངོས་འགལ་དུ་ཐལ། ས། འདུས་མ་བྱས་དང་དངོས་འགལ་དུ་ཐལ། རྣམ་བཅད་ལ་འདུས་མ་བྱས་རྣམ་པར་བཅད་ནས་ཡོངས་གཅོད་ལ་འདུས་བྱས་སུ་སྒྲུབ་པའི་ཕྱིར། འོ་དེ་འདྲ་ཙམ་པ་ལ། གལ་སྲིད་ཁྱོད་རང་གིས་བཞག་པ་ལྟར་དུ། མཚན་ཉིད་བཞག་པ་ཡིན་ན། དངོས་པོ་ག་རེ་ཟ་དངོས་པོ་དེ་དང་འདུས་མ་བྱས་གཉིས་པོ་དངོས་འགལ་ཆགས་འགྲོ་གི་འདུག་ལབ་རེད་ད། དངོས་པོ་དང་འདུས་མ་བྱས་གཉིས་པོ་དངོས་འགལ་རྩ་ནས་མ་རེད། དངོས་པོ་དང་དངོས་འགལ་དེ་སུ་ཆགས་ཀྱི་རེད། དངོས་པོ་དང་དངོས་མེད་གཉིས་པོ་དངོས་འགལ་ཆགས་ཀྱི་རེད་མ་གཏོགས། དངོས་པོ་དང་འདུས་མ་བྱས་གཉིས་པོ་དངོས་འགལ་ཆགས་ཀྱི་མ་རེད། བརྒྱུད་ནས་འགལ་བ་ཆགས་སྲིད་ཀྱི་རེད། རེད་བ། ཡིན་ནའི་དངོས་པོ་དང་དངོས་འགལ་རྩ་ནས་ཆགས་སྲིད་ཀྱི་མ་རེད། འོ་དེ་བྱས་ནས་ད་ཁྱོད་རང་ལྟར་དུ་བཞག་པ་ཡིན་ན། དངོས་པོ་དང་འདུས་མ་བྱས་གཉིས་པོ་དངོས་སུ་འགལ་བ་ཐལ་འགྲོ་གི་འདུག་ག་རེ་བྱས་ནས་ལབ་དུས་རྣམ་བཅད་ལ་ཟེར་ཕར་བཀག་ཡ་ལ། ཨ་ནི་འདུས་མ་བྱས་ཕར་བཀག་ཚུར་སྒྲུབ་ཡ་ལ། འདུས་བྱས་སུ་སྒྲུབ་འདུག་ལབ་འདུག་ངོ་མ་བྱས་ན་འདུས་བྱས་ཟེར་བའི་ཚབ་ལ། དངོས་པོར་ཚུར་སྒྲུབ་པའི་ཕྱིར་ཟེར་ན་གོ་གི་འདུག་ག་རེ་ཟེར་ན་དངོས་པོ་དང་འདུས་མ་བྱས་གཉིས་ཀྱི་བར་ལ་བརྩི་གི་ཡོད་རེད་བ། ད་ལྟ་དེ་རེད་ཙམ་པ་ལ། བཀག་ཡ་ལ་འདུས་མ་བྱས་ཕར་བཀག་ནས་ཚུར་སྒྲུབ་ཡ་ལ། འདུས་བྱས་ཀྱི་ཚབ་ལ་དངོས་པོ་ཚུར་སྒྲུབ་པའི་ཕྱིར་ཟེར་ནས་འོ་འདུག་སེ་བྱས་ནས་ཡོད་ན་ཏག་ཏག་ཡོད་ས་རེད། འདུས་བྱས་ཟེར་དེ་ད་དངོས་པོ་ལ་གོ་བཞག་པ་རེད་ད། འདུས་བྱས་ཟེར་དེ་ཡིན་རྒྱུ་དངོས་པོ་རང་རེད་བ། ཡིན་དུས་ཙམ་པ་ལ། ཨ་ནི་དངོས་པོར་ཚུར་སྒྲུབ་པའི་ཕྱིར་ཟེར། འདུས་བྱས་ཟེར་བའི་གི་ཚབ་ལ་དངོས་པོར་ཚུར་སྒྲུབ་པའི་ཕྱིར། འོ་འདུག་སེ་བྱས་ནས། དེ་འདྲ་ཙམ་པ་ལ། ཨ་ནི་དངོས་པོ་དང་འདུས་མ་བྱས་གཉིས་པོ་དངོས་འགལ་ཐལ་འགྲོ་གི་འདུག་ངོ་མ་བྱས་ན་འདུས་མ་བྱས་དང་དངོས་པོ་གཉིས་པོ་དངོས་འགལ་མ་རེད། ཁྱོད་རང་གི་མཚན་ཉིད་ལྟར་དུ་བཞག་པ་ཡིན་ན་དངོས་པོ་དང་འདུས་མ་བྱས་གཉིས་པོ་དངོས་འགལ་ཆགས་འགྲོ་གི་འདུག་འོ་འདི་ལ་འདུས་མ་བྱས། ཡ། ད་གཉིས་པ་རང་ལུགས་ནི། རང་ལུགས་ནི། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པར་བྱེད་པ། ད་རང་ལུགས་ལ་ཕན་ཚུན་སྤངས་འགལ་ག་རེ་ཟ། ཕན་ཚུན་སྤངས་འགལ་ལ་དངོས་འགལ་དང་བྱུང་འགལ་རྣམ་པ་གཉིས་ཡོད་པ་ལས། དངོས་འགལ་གྱི་མཚན་ཉིད་རང་ལུགས་ལ་ག་འདྲ་འཇོག་གི་ཡིན་པ་ཟེར་ན། རང་ལུགས་ནི་ཟེར་དུས་ཙམ་པ་ད་དངོས་འགལ་གྱི་མཚན་ཉིད་དེ་རེད་ད། དངོས་འགལ་གྱི་མཚན་ཉིད་ནི། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་བྱེད་ཟེར། འོ་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པར་བྱེད་མཁན་དེ་དངོས་འགལ་གྱི་མཚན་ཉིད་ཡིན་ཟེར། རེད་བ། ཆོས་གང་ད་དཔེར་ན་ད་གིན་ཞུས་པ་ནང་བཞིན་རེད། གཞི་བུམ་པའི་སྟེང་དུ། ཆོས་མི་རྟག་པ་གང་ཞིག་ཆོས་གཞན་རྟག་པ་ཡིན་པ་ལ་ཟེར་བ། གཞི་བུམ་པ་ལྟ་བུ་དེ། ཆོས་གཞན་རྟག་པ་ཡིན་པ་ལ། མི་རྟག་པ་དེ་ཡིས་དངོས་སུ་གནོད་པར་བྱེད་པ་དེ། ཨ་ནི་རྟག་པ་དེ་དང་དངོས་སུ་འགལ་བའི་གི་མཚན་ཉིད་ཡིན་ཟེར་དགོས་རེད་བ། ད་གཞི་རྟག་པ་དེ་དང་དངོས་སུ་འགལ་བའི་མཚན་ཉིད་ཡིན། རེད་བ། འོ་འདུག་བྱས་ནས། བརྒྱུད་ནས་གནོད་བྱེད་དེ་རིམ་པ་བཞིན་ཟེར་ད། བརྒྱུད་ནས་གནོད་བྱེད་རིམ་པ་བཞིན་ལ་དེ་སྐབས་སུ་ད། ཨེ་འདྲ་རེད། ཕ་སྦྱར་རེ་རེད། ད་ཡང་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་ཟེར་བའི་གི་ཚབ་ལ་བརྒྱུད་ནས་གནོད་པར་བྱེད་པ་ཟེར་ནས་རེད་བ། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་གནོད་པར་བྱེད་པ་དེ་བྱུང་འགལ་གྱི་མཚན་ཉིད་ཡིན་ཟེར་ད། ད་དེ་རེད་ཟེར། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་བྱེད་དང་བརྒྱུད་ནས་གནོད་པར་བྱེད་པ་དེ་རིམ་པ་བཞིན་ཆོས་གཞན་དེ་དང་དངོས་འགལ་དང་བྱུང་འགལ་གྱི་མཚན་ཉིད་ཡིན་ཟེར་གསུངས་འདུག་བ། བྱས་ཙང་དེ་ནི་ཁ་ཁ་བྱས་ན་ཁ་ཁ་ཕྱེ་ན་དེ་འདྲ་ཕྱེ་དགོས་རེད། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པར་བྱེད་པ་དངོས་འགལ་གྱི་མཚན་ཉིད། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་འགལ་བ་བྱུང་འགལ་གྱི་མཚན་ཉིད་ཟེར་ནས་འོ་འདུག་སེ་བྱས་ནས་ཨ་ནི་དཀྱིལ་མ་ལ་ཏག་ཏག་བྱས་ནས་ཁ་ཁ་ཕྱེ་ཐུབ་པ་ཅིག་དགོས་རེད། ཨ་ནི་བྱུང་འགལ་གྱི་མཚན་ཉིད་དོ། དཔེར་ན། བྱས་པ་དང་རྟག་པ་ལྟ་བུ། རེད་བ། བྱས་པ་ལྟ་བུ་རྟག་པ། ད་དེ་མཚན་གཞི་ཡོད་ལ་འོག་ལ་ཡོད་རེད་ད། ཡང་ན། ཡང་བྱུང་འགལ་དང་དངོས་འགལ་གྱི་མཚན་ཉིད་ཁ་ཁ་ཅིག་བཞག་ན་དེ་འདྲ་བཞག་ན་འགྲིག་གི་རེད་ས། ད་ལྟ་གཅིག་བཞག་སོང་ཨ། ཡང་ན་དེ་འདྲ་བཞག་ན་འགྲིག་གི་རེད་ས། རང་མིན་དང་དངོས་འགལ་གྱི་མཚན་ཉིད། དང་པོ་དངོས་འགལ་གྱི་མཚན་ཉིད་དེ་བཞག་གི་འདུག་རང་མིན་དང་དངོས་སུ་འགལ་བའི་གི་མཚན་ཉིད། རང་མིན་དང་དངོས་འགལ་གྱི་མཚན་ཉིད་ལབ་ན། རང་མིན་དང་དངོས་སུ་འགལ་བའི་གི་མཚན་ཉིད་ཟེར་དགོས་རེད། རང་མིན་དང་། རང་མ་ཡིན་པ་དེ་དང་། དངོས་སུ་འགལ་བའི་གི་མཚན་ཉིད། དངོས་འགལ་གྱི་མཚན་ཉིད། རང་མིན་འགོག་པའོ། རང་མིན་འགོག་པ་དེ་དངོས་འགལ་གྱི་མཚན་ཉིད་ཡིན། གཞུང་ནང་ལ་ཡོད་རེད། རང་མིན་འགོག་པ་དངོས་འགལ་ཡིན་ཟེར་ནས། ཨ་ནི་རྩ་བ་ནང་ལ་ཡོད་རེད། རང་མིན་འགོག་པ་དངོས་འགལ་ཡིན། རང་མ་ཡིན་པ་འགོག་པ་དེ་ཨ་ནི་དངོས་འགལ་གྱི་མཚན་ཉིད་ཡིན་ས། འདུག་སེ་བྱས་ནས། དེ་ནས་དཔེར་ན་འོ་ད་དེ་མཚན་གཞི་བཞག་དོ། རང་མིན་འགོག་པ་གི་དཔེར་ན་རྟག་པ་དང་མི་རྟག་པ་ལྟ་བུ། རྟག་པ་རང་མིན་མི་རྟག་པ། མི་རྟག་པ་རང་མིན་རྟག་པ། བྱས་ཙང་གཞི་བུམ་པའི་སྟེང་དུ་མི་རྟག་པ་རང་མིན་རྟག་པ་དངོས་སུ་འགོག་པ། དངོས་འགལ། གཞི་ནམ་མཁའི་སྟེང་དུ་རྟག་པ་རང་མིན་མི་རྟག་པ་དངོས་སུ་འགོག་པ། ཨ་ནི། མི་རྟག་པ་དེ་དང་འགལ་བ། དངོས་སུ་འགལ་བ་ཡིན། འོ་འདུག་སེ་བྱས་ནས་འགྲོ་དགོས་རེད་བ། རང་མིན་ཁྱབ་བྱེད་འགོག་པ་ད་བྱུང་འགལ་གྱི་མཚན་ཉིད། བྱུང་འགལ་གྱི་མཚན་ཉིད་ཡང་ན་དེར་བཞག་དགོས་རེད། རང་མིན་གྱི་ཁྱབ་བྱེད་འགོག་པ་དེ། རང་མིན་གྱི་ཁྱབ་བྱེད་དེ་དང་བྱུང་འགལ་གྱི་མཚན་ཉིད་ཡིན། ད་རྩ་བ་ནང་ལ་འདི་ཡོད་ར། བྱུང་འགལ་ཁྱབ་བྱེད། བྱུང་འགལ་རང་མིན་ཁྱབ་བྱེད་འགོག་ཟེར་གྱི་ཡོད་རེད། བྱུང་འགལ་རང་མིན་ཁྱབ་བྱེད་འགོག་ཟེར་གྱི། འོ་དེ་འདྲ་ཙམ་པ་ལ། བྱུང་འགལ་ཟེར་ཡ་དེ་རང་མ་ཡིན་པའི་གི་ཁྱབ་བྱེད་འགོག་པ་ཅིག་དགོས་རེད། ད་རང་མ་ཡིན་པའི་ཁྱབ་བྱེད་ཟེར་དུས་ཙམ་པ་ལ་ད་ཚིག་ལ་བལྟས་ན་ཏོག་ཙམ་ཁག་པོ་འདྲ་ཡོད་རེད། ངོ་མ་བསམ་བློ་བཏང་ན་ལས་སླ་པོ་རེད། འདི་འདྲ་རེད། དང་པོ། རྟག་པ་དང་མི་རྟག་པ་ཟེར་ནས་རྣམ་པ་གཉིས་བཞག་རེད་བ། དེ་ནས་མི་རྟག་པ་འདི་གི་ཁྱད་པར་དུ་བྱས་པ་འདི་ལ་བྱས་པ་ཟེར་གྱི་ཡོད་རེད་བ། བྱས་པ་ཟེར་གྱི་ཡོད་རེད་བ། མི་རྟག་པའི་གི་སྤུན་ཆ། བྱས་པ་གྱི་ཡོད་རེད་བ་ད། ཨ་ནི་བྱས་པ་རང་མ་ཡིན་པ་སུ་རེད། བྱས་པ་རང་མིན་མ་བྱས་པ། མ་བྱས་པ་ཆགས་སོང་བ་མ་བྱས་པ། མ་བྱས་པ་འདི་དང་སུ་དང་སྤུན་ཆ་རེད་འདུག་མ་བྱས་པ་འདི་སུ་དང་སྤུན་ཆ་ཆགས་ཀྱི་འདུག་རྟག་པ་དང་སྤུན་ཆ་ཆགས་ཀྱི་འདུག་ཨ། འོ་དེ་རེད་ཙམ་པ་ལ། མ་བྱས་པ་རང་གར་ས་བྱས་པ་རང་མིན་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་ལབ་ཀྱི་འདུག་ཁྱབ་བྱེད་བྱས་པ་ཨ་ནི་རང་མིན་ཁྱབ་བྱེད་ལབ་ཀྱི་འདུག་བྱས་པ་རང་མ་ཡིན་པའི། རང་མ་ཡིན་པ་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་སུ་རེད། རྟག་པ། འོ། དེ་འགོག་པ་དེ་བྱུང་འགལ་ཡིན། ད་དཔེ་དེ་འདྲ་བཞག་ཡ་རེད་དེ། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཟེར་བ། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པ་གིས། ཨ་ནི་བྱས་པ་རང་མ་ཡིན་པ་སུ་རེད། མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་ག་རེ་རེད། རྟག་པ། འོ་རྟག་པ་འགོག་འགྲོ་གི་འདུག་ཏག་ཏག་ཁོ་རང་རང་མིན་ཁྱབ་བྱེད་འགོག་ཟེར་འདུག་བྱུང་འགལ་རང་མིན་ཁྱབ་བྱེད་འགོག་ཟེར། འོ་རང་མ་ཡིན་པའི་གི་ཁྱབ་བྱེད་དེ་འགོག་དགོས་རེད་ད། དང་པོ་རང་མ་ཡིན་པ་དང་རང་གཉིས་པོ་ངོས་ཡག་པོ་ཟིན་སོང་པ་ཡིན་ན་ལས་སླ་པོ་ཞེ་དྲག་རེད། རང་ཟེར་དེ་བྱས་པ་ལ་བཞག་རོ། ད་ལྟ། རང་ཟེར་དེ་བྱས་པ། རང་མིན་ཟེར་དེ་མ་བྱས་པ། བྱས་པ་རང་མ་ཡིན་པ། མ་བྱས་པ། ཁྱབ་བྱེད་ལ་དེ་སྐབས་སུ་འོ་མ་བྱས་པ་དེའི་ཁྱབ་བྱེད། རྟག་པ། འོ་དེ་འགོག་གི་ཡོད་རེད། སུས་འགོག་གི་རེད་ཟེར་ན། བྱས་པ་དེ་གིས་འགོག་གི་རེད་ཟེར་རོ། གཞི་སྒྲ་ཡི་སྟེང་དུ་བྱས་པ་རྟགས་སུ་བཀོད་ནས་བྱས་པ་རང་མ་ཡིན་པ་མ་བྱས་པ་དེའི་ཁྱབ་བྱེད་རྟག་པ་འགོག་པ་དེ། བྱུང་འགལ་གྱི་མཚན་ཉིད་ཡིན་ས། འོ་འདུག་སེ་བྱས་ནས་རང་མིན་ཁྱབ་བྱེད་ཟེར་ཏེ་ད་གོ་སོང་ཨ། རང་མིན་ཁྱབ་བྱེད་ཟེར་དུས་ཙམ་པ་ལ་བྱས་པ་རང་མ་ཡིན་པ་མ་བྱས་པ་དེའི་ཁྱབ་བྱེད་རྟག་པ་འགོག་པ་དེ་བྱུང་འགལ་གྱི་མཚན་ཉིད་ཡིན་ཟེར་ཏེ་མཚན་གཞི་ལ་སྦྱར་ན་དེ་འདྲ་སྦྱར་དགོས་རེད་བ། ད་མཚན་གཞི་ལ་མ་སྦྱར་ན་ནི། ཨ་ནི་རང་མ་ཡིན་པ་གི་ཁྱབ་བྱེད། ཨ་ནི་རྟག་པ་ཡིན་ན་རྟག་པ་མི་རྟག་པ་ཡིན་ན་མི་རྟག་པ། དེ་འདྲ་ཡོད་རེད་བ། ཁྱབ་བྱེད་དེ་བྱུང་འགལ་གྱི་མཚན་ཉིད་ཡིན་ས། ད་འདི་ལ་དཔེ་བཞག་དོ། བྱས་པ་དང་རྟག་པ། བྱས་པ་དང་རྟག་པ་གཉིས་པོ་དེ་བྱུང་འགལ་ཡིན་ས། བྱས་པ་དང་རྟག་པ་གཉིས་པོ་དེ་བྱུང་འགལ་རེད། དངོས་པོ་དང་རྟག་པའི་དངོས་པོ་གཉིས་པོ་དེ་ཡང་བྱུང་འགལ་རེད། ངེས་དངོས་དང་ལྟོས་བཅས་གཉིས་པོ་དེ་ཡང་བྱུང་འགལ་རེད། ད་འདི་ལ་ང་ཚོ་དཔེ་ཆ་ནང་ལོགས་ལ་མཚན་གཞི་ཡོངས་གྲགས་ལ་སླེབས་པ་དེ་བྱས་པ་དང་རྟག་པ་གཉིས་པོ་དེ་རེད། ཨ་ནི་ད། དངོས་པོ་དང་རྟག་དངོས་ཟེར་ཡ་དང་ངེས་དངོས་དང་ལྟོས་བཅས་ཟེར་ཡ་དེ་ཚོ་མཚན་གཞི་ཞེ་དྲག་ཞེ་དྲག་སླེབས་ཡོད་མ་རེད། ཨ་ནི། ཡིན་ན་ཡང་བྱས་པ་དང་རྟག་པ་ཟེར་ཡ་དེ་གི་བྱུང་འགལ་འགྲོ་སྟངས་ཧ་གོ་སོང་པ་ཡིན་ན། ཨ་ནི་འདི་དངོས་པོ་དང་རྟག་དངོས་ངེས་དངོས་དང་ལྟོས་བཅས་གཉིས་ཀྱི་བར་ལ་ཨ་ནི་སྦྱར་མ་ཤེས་དང་རིགས་འགྲེ་མ་ཤེས་པ་གང་ཡང་ཡོད་མ་རེད། འོ། བྱས་པ་རང་མ་ཡིན་པའི་གི་ཁྱབ་བྱེད་རྟག་པ་ཟེར་འདིར་འགྲོ་དགོས་རེད་ད། བྱས་པ་དང་རྟག་པ་ཟེར་ལབ་དུས། བྱས་པ་རང་མ་ཡིན་པའི་གི་ཁྱབ་བྱེད་རྟག་པ། དངོས་པོ་རང་མ་ཡིན་པའི་གི་ཁྱབ་བྱེད་རྟག་དངོས། ངེས་དངོས་རང་མ་ཡིན་པའི་ཁྱབ་བྱེད་ལྟོས་བཅས་ཟེར་ནས་འོ་འདུག་སེ་བྱས་ནས་འགྲོ་དགོས་རེད་བ། ད་བྱས་པ། ཨ་ནི་བྱས་པ་དེ་གི་བྱས་པ་རང་མ་ཡིན་པའི་ཁྱབ་བྱེད་དེ་འགོག་དགོས་དུས་ཙམ་པ་ལ། ཨ་ནི་བྱས་པ་དང་བྱས་པ་རང་མ་ཡིན་པའི་གི་ཁྱབ་བྱེད་གཉིས་ཀྱི་བར་ལ་བྱུང་འགལ་དེ་འགྲོ་གི་ཡོད་རེད་བ། འོ་འདུག་སེ་བྱས་ནས་ད། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་བྱས་པ་དེ་དང་། བྱས་པ་རང་མ་ཡིན་པ་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་རྟག་པ་དེ་དང་བྱུང་འགལ་ག་འདྲ་ཆགས་པ་རེད་ཟེར་དུས། ཨ་ནི་རྟགས་བྱས་པ་དེ་མི་རྟག་པ་དེའི་ཁྱད་པར་དུ་བྱས་པ་རེད། རྟག་པ་དང་མི་རྟག་པ་གཉིས་པོ་དངོས་སུ་འགལ། མི་རྟག་པ་དེའི་ཁྱད་པར་དུ་བྱས་པ་བརྒྱུད་པ། མི་རྟག་པ་དེའི་ག་རེ་རེད། མི་རྟག་པ་དེའི་ཁྱད་པར་དུ་བྱས་པ་བྱས་པ། བྱས་པ་དེ་ཨ་ནི་རྟག་པ་མི་རྟག་པ་དང་དངོས་སུ་འགལ་བའི་རྟག་པ་ཕར་འགོག་པ་ཡིན་ཙང་། ཨ་ནི་བྱུང་འགལ་ཆགས་པ་རེད། ཨ་ནི་བརྒྱུད་ནས་འགལ་བ་ཆགས་པ་ཡིན། འོ་འདུག་སེ་བྱས་ནས། ཡ། ལྟོས་བཅས་ལྟ་བུའོ། འབྱུང་འགལ་ཡིན་ན། དངོས་འགལ་གྱི་ཁྱད་པར་དུ་བྱེད་དགོས་པའི་དོན་ཡང་། དངོས་འགལ་གྱི་ཁྱད་པར་དུ་བྱེད་པ་དགོས་པའི་དོན་ཡང་། ད་ང་རང་ཚོ་གི་ལུགས་ལ། འབྱུང་འགལ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དངོས་འགལ་ལ་ཁྱད་པར་དུ་བྱེད་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་དགོས་ཀྱི་མི་འདུག་བོད་སྔ་རབས་པ་ལ་ཨ་ནི་འབྱུང་འགལ་ཡིན་པ་ལ་དངོས་འགལ་གྱི་ཁྱད་པར་དུ་བྱེད་པ་དང་མ་བྱེད་པ་གཉིས་ཡོད་ཟེར་ནས་གོང་དུ་འགྲོ་སོང་བ་དེ་དགག་པ་བྱ་ཡིན་པ། ད་རང་ལུགས་ལ་འབྱུང་འགལ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དངོས་འགལ་གྱི་ཁྱད་པར་དུ་བྱེད་པ་ཅིག་དགོས་ཀྱི་ཡོད་རེད། ད་ཅི་དགོས་ཟེར་བའི་གི་དོན་ཡང་ཟེར་ད། དངོས་འགལ་དུ་ཁྱད་པར་དུ་བྱེད་པ་དགོས་པའི་དོན་ཡང་ཟེར་ད། འབྱུང་འགལ་ཡིན་པ་ཡིན་ན་དངོས་འགལ་གྱི་ཁྱད་པར་དུ་བྱེད་དགོས་པའི་གི་དོན་ཡང་། ག་འདྲ་ཅིག་རེད་ཟེར་ན། དངོས་འགལ་གྱི་འགལ་ཟླ་གནོད་བྱེད་དེ་དག་ཡིན་ཁྱབ་མཉམ་ཡིན་པ་དང་། དེའི་བྱེ་བྲག་ཐམས་ཅད་དངོས་འགལ་གྱི་གནོད་བྱེད་དེ་དག་འབྱུང་འགལ་ཡིན་ལ། དངོས་འགལ་གྱི་གནོད་བྱ་དགག་པ་དེ་དག་ཡིན་ཁྱབ་མཉམ་དང་དེའི་བྱེ་བྲག་ཐམས་ཅད་གནོད་བྱེད་དེ་དག་འབྱུང་འགལ་མ་ཡིན་ཏེ། གནོད་བྱ་དེ་གནོད་བྱེད་དེ་དག་དངོས་འགལ་མ་ཡིན་པའི་ཕྱིར། ད་འདི་ལ་ཚིག་ལ་ཏོག་ཙམ་ཁག་པོ་ཡོད་རེད། ཡག་པོ་དོ་སྣང་སྤྲད་ཨ། ཡག་པོ་དོ་སྣང་སྤྲད་ན་མགོ་མ་ཚོས་སུ་ཡོད་མ་རེད་ཁོ། ཡིན་ན་ཚིག་འདྲ་ལ་བལྟས་དུས་ཙམ་པ་ལ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡོད་རེད། མགོ་རྙོག་པོ་འདྲ་བོ་ཅིག་ཡོད་རེད་ཚིག་འདི། ད་ང་ཚོ་འདིའི་སྐབས་སུ་ལ་དང་པོ་མཁྱེན་དགོས་ཡ་ཅིག་ག་རེ་ཡོད་ཟེར་ན། གཞི་གཅིག་གཞིར་བཞག་དགོས་རེད། གཞི་སྒྲ་ཡི་སྟེང་དུ་གཞིར་བཞག་ནས་གསུངས་པ་རེད་འདི། གཞི་སྒྲ་ཡི་སྟེང་དུ་ཡང་ན་གཞི་བུམ་པའི་སྟེང་དུ་གཞིར་བཞག་ནས་དེ་གོ་བ་དེ་བླང་དགོས་རེད་མ་གཏོགས། ཡང་གཞི་གཅིག་གི་སྟེང་དུ་གོ་བ་མ་བླངས་པ་ཡིན་ན་འདི་ཚིག་འདི་ལ་གོ་རྒྱུ་ཞེ་དྲག་ཡོད་མ་རེད། བྱས་ཙང་དེ་རུ་ཙམ་པ་གཞི་བུམ་པའི་སྟེང་དུ་ཡང་ན་གཞི་སྒྲ་ཡི་སྟེང་དུ་གཞིར་བཞག་ནས་དེ་འདི་གོ་བ་དེ་བླང་གིན་ད། ད་གོ་བ་བླང་དུས་ཚོད་ལས་སླ་པོ་ཡོད་རེད་ཡ། ད་དེ་འདྲ་རེད། དངོས་འགལ་གྱི་འགལ་ཟླ་ཟེར་ད། དང་པོ་རྟག་པ་དང་མི་རྟག་པ་གཉིས་པོ་དེ་དངོས་འགལ་ཆགས་རོ་ཨ། དངོས་འགལ་གྱི་འགལ་ཟླ། གནོད་བྱེད་དེ་དག་ཡིན་ཁྱབ་མཉམ་ཟེར། རྟག་པའི་དངོས་འགལ་གྱི་འགལ་ཟླ་ཟེར་ད། འདི་ལ་ཚིག་དེ་འདྲ་བཅུག་དགོས་རེད་ད། དང་པོ་ངས་ཚིག་བཅུག་གོ། དངོས་འགལ་གྱི་འགལ་ཟླ་ལ་དེ། རྟག་པའི་དངོས་འགལ་གྱི་འགལ་ཟླ། རྟག་པའི་དངོས་འགལ་གྱི་འགལ་ཟླ། ག་རེ་རེད་ལབ་ན། གནོད་བྱེད་མི་རྟག་པ། རོ། རྟག་པའི་དངོས་འགལ་གྱི་འགལ་ཟླ། ཨ་ནི། གནོད་བྱེད་མི་རྟག་པ་དེ་དང་ཡིན་ཁྱབ་མཉམ་ཡིན་ལ་དེའི་སྐབས་སུ་ད་འདི་ལ་ཚིག་འཐེབ་པ་ཅིག་མ་བཅུག་ན་གོ་རྒྱུ་ཅང་ནས་ཡོད་མ་རེད། དེ་རེད་ཙམ་ཚིག་འདི་ག་རེ་སླེབས་དགོས་རེད་ཟེར་ན་བྱས་པ་ཟེར་ཏེ་སླེབས་དགོས་རེད། བྱས་པ་ཟེར་ཏེ། སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པ་དེ། རོ། རྟགས་བྱས་པ་དེའི་སྔོན་ལ་ཡ། རྟགས་བྱས་པ་དེ། རྟག་པའི་དངོས་འགལ་གྱི་འགལ་ཟླ། གནོད་བྱེད་མི་རྟག་པ་དེ་དང་ཡིན་ཁྱབ་མཉམ་ཡིན་ཟེར་ནས་རོ་ཡ། རྟགས་བྱས་པ་དེ། རྟག་པ་གི་དངོས་འགལ། རྟག་པའི་དངོས་འགལ་གྱི་འགལ་ཟླ་གནོད་བྱེད་མི་རྟག་པ་དེ་དང་ཡིན་ཁྱབ་མཉམ་རོ་བ། མདོར་ན་བྱས་པ་དང་མི་རྟག་པ་གཉིས་པོ་དེ་ཡིན་ཁྱབ་མཉམ་རེད་ཟེར་གྱི་འདུག་བ། ཚིག་མང་པོ་བཅུག་ནས་མ་བཅུག་ན་ཡང་། རྟགས་བྱས་པ་དེ། རྟག་པའི་དངོས་འགལ་གྱི་འགལ་ཟླ་ག་རེ་རེད། མི་རྟག་པ། འོ་མི་རྟག་པ་དེ་དང་ཡིན་ཁྱབ་མཉམ་ཡིན་ཟེར་རོ་བ། དེ་འདྲ་ཚང་མ་ལ་འདི་ལ་བྱས་པ། རྟགས་བྱས་པ་དེ་དངོས་འགལ་གྱི་འགལ་ཟླ། གནོད་བྱེད་མི་རྟག་པ་དེ་དང་ཟེར་ཚིག་རེ་རེ་བཞིན་བཅུག་ཤོག་བ། གནོད་བྱེད་མི་རྟག་པ་དེ་དང་ཡིན་ཁྱབ་མཉམ་ཡིན་ཟེར་ནས་འོ་འདུག་སེ་བྱས་ནས་གཅིག་བྱས་ཡིན་ཁྱབ་མཉམ་ཡིན་པ་དང་། དེའི་བྱེ་བྲག་ཐམས་ཅད་ལ་དེ་གནོད་བྱེད་མི་རྟག་པ་དེའི་བྱེ་བྲག་གནོད་བྱེད་མི་རྟག་པ་དེའི་བྱེ་བྲག་བྱས་པ་ཟེར་ན་ཡང་འདྲ། དངོས་པོ་ཟེར་ན་ཡང་འདྲ། ད་དེ་ནས་མ་བྱེད་རོགས་རྩོལ་བྱུང་ཟེར་དང་དེ་ཚོ་ཐམས་ཅད། དངོས་འགལ་གྱི་གནོད་བྱེད་དེ་དང་འབྱུང་འགལ་ཡིན་ཟེར། འོ་དེ་ཚོ་ལ་མི་རྟག་པ་དེའི་བྱེ་བྲག་ཐམས་ཅད་དངོས་འགལ་གྱི་གནོད་བྱ་ལ་དེ་མི་རྟག་པ་གི་དངོས་འགལ་གྱི་གནོད་བྱ་རྟག་པ་དེ་དང་རེད་བ། ད་མི་རྟག་པའི་དངོས་འགལ་གྱི་གནོད་བྱ་དེ་རྟག་པ་རེད་བ། འོ་རྟག་པ་དེ་དང་འབྱུང་འགལ་ཡིན་ཟེར་དུས་ཙམ་པ་ལ་བྱས་པ་དེ་དང་རྟག་པ་གཉིས་པོ་འབྱུང་འགལ་ཡིན། རྩོལ་བྱུང་དེ་དང་རྟག་པ་དེ་དང་འབྱུང་འགལ་ཡིན། དངོས་པོ་དེ་དང་རྟག་པ་དེ་དང་འབྱུང་འགལ་ཡིན་ཟེར་ནས་འོ་འདུག་སེ་ནས་འགྲོ་དགོས་ཀྱི་འདུག་ཨ། འབྱུང་འགལ་ཡིན་ལ། དེ་གཞི་སྒྲ་ཡི་སྟེང་དུ་གཞི་བཞག་བཞག་དགོས་རེད་ད་ཡང་། གཞི་སྒྲ་ཡི་སྟེང་དུ་ཡང་ན་གཞི་བུམ་པའི་སྟེང་དུ་མི་རྟག་པ་ཅིག་བཞག་ན་འགྲིག་གི་རེད་ད་གང་ལྟར། གཞི་དེ་མི་རྟག་པ་གང་རུང་གཅིག་གི་སྟེང་དུ་བུམ་པ་ཀ་བ་སྒྲ་ག་རེ་བཞག་ན་འགྲིག་གི་རེད་རོ། ཡིན་ན་རྟག་པ་རྩ་ནས་སླེབས་ཡོད་མ་རེད་ད་དེའི་སྐབས་སུ་ད་ལྟ། འོ། དེའི་བྱེ་བྲག་ཐམས་ཅད་གནོད་བྱེད་མི་རྟག་པ་དེའི་བྱེ་བྲག་ཐམས་ཅད་དངོས་འགལ་གྱི་གནོད་བྱ་ལ་འདི་སྐབས་སུ་རྟག་པ། མི་རྟག་པའི་དངོས་འགལ་གྱི་གནོད་བྱ་རྟག་པ་དེ་དང་འབྱུང་འགལ་ཡིན། བརྒྱུད་ནས་འགལ་བ་ཡིན་ཟེར་བ། ད་དེའི་སྐབས་སུ་བྱེ་བྲག་ལ་འདི་སྐབས་སུ་བྱས་པ་དངོས་པོ་སྐྱེས་བུ་རྩོལ་བྱུང་ལ་སོགས་པ་ཐམས་ཅད། ཨ་ནི་དངོས་འགལ་གྱི་གནོད་བྱ་མི་རྟག་པའི་དངོས་འགལ་གྱི་གནོད་བྱ། དངོས་འགལ་གྱི་གནོད་བྱ་མི་རྟག་པ་རྟག་པ་དེ་དང་བརྒྱུད་ནས་འགལ་བ་ཡིན་ལ་ཟེར། བརྒྱུད་ནས་འགལ་གྱི་རེད། མདོར་ན་བྱས་པ་དང་རྟག་པ་གཉིས་པོ་བརྒྱུད་ནས་འགལ་བ་ཡིན། རོ། གཞི་སྒྲ་ཡི་སྟེང་དུ་རེད་ད། གཞི་སྒྲ་ཡི་སྟེང་དུ་རྟག་པ་དེ་དང་བྱས་པ་གཉིས་པོ་བརྒྱུད་ནས་འགལ་བ་ཡིན། གཞི་བུམ་པའི་སྟེང་དུ་སྐྱེས་བུ་རྩོལ་བྱུང་ལྟ་བུ་དང་། ཨ་ནི། ད་གཞི་སྐྱེས་བུ་རྩོལ་བྱུང་བཞག་ན་ནི་དུང་སྒྲའི་སྟེང་དུ་བཞག་ན་འགྲིག་གོ་རོ། གཞི་དུང་སྒྲ་ལྟ་བུ་གཅིག་གི་སྟེང་དུ་ལ་རྟག་པ་དེ་དང་། ཨ་ནི། སྐྱེས་བུ་རྩོལ་བྱུང་གཉིས་པོ་འབྱུང་འགལ་ཡིན་ཟེར་ནས་འོ་འདུག་སེ་བྱས་ནས་འགྲོ་རོ། འོ་འདུག་སེ་བྱས་ནས། ཡ། འབྱུང་འགལ་ཡིན་ལ། ད་དེ་ནས་མ་དེ་ལྟར་ཚུར་ལོག་ཡོང་བར་ད། དངོས་འགལ་གྱི་གནོད་བྱ་ད་གཞི་སྒྲ་ཡི་སྟེང་དུ་དངོས་འགལ་གྱི་གནོད་བྱ། དགག་པ་དེ་དང་ཟེར་ལ་དེ་སྐབས་སུ་ལ་ད་དགག་པ་ཟེར་ཚིག་ད་ག་རང་ཨ་ནི་བེད་སྤྱོད་བཏང་པ་ཡིན་ན་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་དངོས་འགལ་གྱི་གནོད་བྱ་དགག་པ་ཟེར་གྱི་ཚབ་ལ་རྟག་པ་ཅིག་དགོས་ཀྱི་འདུག་ད་ལྟ་ང་ཚོ་ལ། ག་རེ་ཟེར་ན་རྟག་པ་དང་མི་རྟག་པ་གཉིས་ཀྱི་བར་ལ་རྩོད་བསྡད་པའི་སྐབས་སུ་རེད་བ་ད་ལྟ། གཞིར་བཞག་བཞག་པའི་སྐབས་སུ་ཡིན་ཙང་ཨ་ནི་དགག་པ་ཟེར་དེ་ལ་ང་ཚོ་རྟག་པ་ཟེར་བའི་ཚབ། ཚིག་སྤྱོད་དགོས་མ་རེད་དེ་ཡིན་ན་གོ་བ་དེ་འདྲ་བླང་དགོས་འདུག་དགག་པ་ཟེར་དང་རྟག་པ་ཟེར་ནས་གོ་བ་བླང་དགོས་འདུག་དངོས་འགལ་གྱི་གནོད་བྱ་ལ་དེ་མི་རྟག་པའི་གི་དངོས་འགལ་གྱི་གནོད་བྱ་ཟེར་བ། དངོས་འགལ་གྱི་གནོད་བྱ་ལ་དེ་མི་རྟག་པའི་གི་གནོད་བྱེད་མི་རྟག་པའི་དངོས་སུ་འགལ་བའི་གི་གནོད་བྱ་རྟག་པ་དེ་དང་། ཡིན་ཁྱབ་མཉམ། ད་སུ་ཡིན་ཁྱབ་རེད་ལབ་ན་ནི་ད་མ་བྱས་པ་དེ་ཆགས་ཡོད་རེད། ད་མ་བྱས་པ་དེ། མ་བྱས་པ་དེ། ར། མ་བྱས་པ་དེ་མི་རྟག་པའི་གི་དངོས་འགལ་གྱི་གནོད་བྱ་རྟག་པ་དེ་དང་ཡིན་ཁྱབ་མཉམ་ཆགས་ཡོད་རེད་བ། ཡིན་ཁྱབ་མཉམ་དང་། དེའི་བྱེ་བྲག་ཐམས་ཅད་ནི་གནོད་བྱེད་དེ་དང་འབྱུང་འགལ་མ་ཡིན་ཏེ་ལ་དེ་སྐབས་སུ་དེའི་བྱེ་བྲག་ལ་དེ་སྐབས་སུ་རྟག་པ་དེའི་བྱེ་བྲག་རྟག་པ་དེའི་བྱེ་བྲག་འདུས་མ་བྱས་ཟེར་ཡ་དང་སོ་སོར་བརྟགས་འགོག་ཟེར་ཡ་དང་སོ་སོར་བརྟགས་མིན་འགོག་པ་ཟེར་ཡ་དང་ད་ག་ནང་བཞིན་ནམ་མཁའ་ཟེར་ཡ་ལྟ་བུ་ལ་སོགས་པ་ཐམས་ཅད་གནོད་བྱེད་མི་རྟག་པ་དེ་དང་འབྱུང་འགལ་མ་རེད། མི་རྟག་པ་གནོད་བྱེད་དེ་དང་གཞི་སྒྲ་ཡི་སྟེང་དུ་འབྱུང་འགལ་ཆགས་ཀྱི་མ་རེད། ག་རེ་བྱས་ནས་གཞི་སྒྲ་ཡི་སྟེང་དུ། རྟག་པའི་གི་བྱེ་བྲག་འདུས་མ་བྱས་དང་སོ་སོར་བརྟགས་འགོག་དང་ནམ་མཁའ་ལ་སོགས་པ་ཐམས་ཅད་མི་རྟག་པ་དེ་དང་འབྱུང་འགལ་ག་རེ་བྱས་ནས་མ་ཆགས་པ་རེད་ཟེར་ལབ་དུས། གནོད་བྱ་དེ་གནོད་བྱེད་དེ་དང་དངོས་འགལ་མ་ཡིན་པའི་ཕྱིར་ཟེར། འོ་འདི་སྐབས་ལ་གཞི་སྒྲ་ཡི་སྟེང་དུ་གནོད་བྱ་རྟག་པ་དེ་གནོད་བྱེད་མི་རྟག་པ་དེ་དང་དངོས་འགལ་མ་རེད་བ། དེའི་སྐབས་སུ་གཞི་སྒྲ་ཡི་སྟེང་དུ་རེད་བ། སྤྱིར་བཏང་རྟག་པ་མི་རྟག་པ་དང་དངོས་འགལ་རེད་བ། སྤྱིར་བཏང་། ཡིན་ན་ཡང་གཞི་སྒྲ་ཡི་སྟེང་དུ་དངོས་འགལ་དེ་གནོད་བྱེད་ལ་བཞག་དགོས་རེད་མ་གཏོགས་དངོས་འགལ་གནོད་བྱ་ལ་བཞག་ཡ་ཡོད་མ་རེད་བ། བྱས་ཙང་གཞི་སྒྲ་ཡི་སྟེང་དུ་གནོད་བྱ་རྟག་པ་དེ་གནོད་བྱེད་མི་རྟག་པ་དེ་དང་དངོས་འགལ་མ་ཡིན་པའི་ཕྱིར། མ་ཡིན་ཏེ། ཁྱོད་ལ་གནོད་པར་བྱེད་པ་མ་ཡིན་པའི་ཕྱིར་རེད་བ། ཁྱོད་ཡིན་པ་ལ་གནོད་པར་བྱེད་པ་མ་ཡིན་པའི་ཕྱིར་རེད་བ། ཡིན་པ་ལ་དངོས་སུ་གནོད་པར་བྱེད་པ་མ་ཡིན་པའི་ཕྱིར། གཞི་སྒྲ་ཡི་སྟེང་དུ་རྟག་པ་དེ་མི་རྟག་པ་དེ་དང་དངོས་འགལ་མ་ཡིན་ཏེ། གཞི་སྒྲ་ཡི་སྟེང་དུ་མི་རྟག་པ་ཡིན་པ་ལ་དངོས་སུ་གནོད་པར་བྱེད་པ་མ་ཡིན་པའི་ཕྱིར། མ་ཡིན་ཏེ། ཁྱོད་དེའི་སྐབས་སུ་གནོད་བྱ་ཡིན་པའི་ཕྱིར་རོ། གཞི་སྒྲ་ཡི་སྟེང་དུ་རྟག་པ་དེ་གནོད་བྱ་ཡིན་པའི་ཕྱིར། བྱས་ཙང་གནོད་བྱེད་དེ། ཨ་ནི། གནོད་བྱེད་དེ་གནོད་བྱེད་དེ་དང་དངོས་འགལ་མ་ཡིན་པའི་ཕྱིར། གནོད་བྱ་རྟག་པ་དེ་གཞི་སྒྲ་ཡི་སྟེང་གི་གཞི་སྒྲ་ཡི་གཞིར་བཞག་པའི་སྐབས་སུ་གནོད་བྱ་རྟག་པ་དེ། ཨ་ནི་གནོད་བྱེད་མི་རྟག་པ་དེ་དང་དངོས་སུ་འགལ་བ་མ་ཡིན་པའི་ཕྱིར། དངོས་སུ་འགལ་བ་མ་ཡིན་དུས། ཨ་ནི་རྟག་པ་གི་བྱེ་བྲག་ཐམས་ཅད་མི་རྟག་པ་དང་འབྱུང་འགལ་ཆགས་ཀྱི་མ་རེད་བ། གཞི་སྒྲ་ཡི་སྟེང་དུ། ད་གཞི་ནམ་མཁའ་གི་སྟེང་དུ་ཕར་བཞག་བཞག་པ་ཡིན་ན། ད་ཁ་ལོག་ནས་གཞི་ནམ་མཁའ་གི་སྟེང་དུ་བཞག་པ་ཡིན་ན། དེ་ནི་མི་རྟག་པ་དེའི་བྱེ་བྲག་ཐམས་ཅད་རྟག་པ་དང་ཡང་འབྱུང་འགལ་ཆགས་ཀྱི་མ་རེད་བ། དེའི་སྐབས་སུ་ཨ་ནི་རྟག་པ་དེ་མི་རྟག་པ་དེ་གནོད་བྱ་ཆགས། རྟག་པ་དེ་གནོད་བྱ་ཆགས་པ་ཡིན་ཙང་ཨ་ནི་དེའི་སྐབས་ལ། ཨ་ནི་མི་རྟག་པ་དེའི་བྱེ་བྲག་ཐམས་ཅད་རྟག་པ་དང་འབྱུང་འགལ་ཆགས་ཀྱི་མ་རེད་བ། དེའི་སྐབས་སུ་གཞི་ནམ་མཁའི་སྟེང་དུ། ད་གཞི་སྒྲ་ཡི་སྟེང་དུ་བཞག་ན། མི་རྟག་པ་དེ་རྟག་པ་ལ་དངོས་སུ་གནོད་པ་ཡིན་ཙང་། མི་རྟག་པ་དེ་རྟག་པ་ལ་དངོས་སུ་གནོད་པ་ཡིན་ཙང་མི་རྟག་པ་དེ་ལ་ཡི་ཁྱད་པར་དུ་བྱེད་པའི་གི་བྱེ་བྲག་ཐམས་ཅད། དེའི་སྐབས་སུ་མི་རྟག་པ་ག་རེ་ཟ་རྟག་པ་དེ་དང་འབྱུང་འགལ་ཡིན། འོ་ད་རྟག་པ་དེའི་བྱེ་བྲག་ཐམས་ཅད་གཞི་སྒྲ་ཡི་སྟེང་དུ། རྟག་པ་དེའི་བྱེ་བྲག་ནམ་མཁའ་དང་སོ་སོར་བརྟགས་འགོག་སོ་སོར་བརྟགས་མིན་འགོག་པ་ལ་སོགས་པ་ཐམས་ཅད་མི་རྟག་པ་དེ་དང་འབྱུང་འགལ་མ་ཡིན་ཏེ། གཞི་སྒྲ་ཡི་སྟེང་དུ་རྟག་པ་དེ། གནོད་བྱེད་མི་རྟག་པ་ལ་གནོད་བྱེད་མ་ཡིན་པའི་ཕྱིར་རོ། དངོས་འགལ་མ་ཡིན་པའི་ཕྱིར། འོ་འདུག་སེ་བྱས་ནས་འགྲོ་དགོས་རེད། འདི་འདྲ་ཚང་མ་ཡིན་གཅིག་མིན་གཅིག་ད་ལྟ་གི་ཚིག་དངོས་བསྟན་ལ་ཡོད་པ་འདི་གཞི་སྒྲ་ཡི་སྟེང་དུ་གཞིར་བཞག་ནས་གོ་བ་བླངས། དེ་ནི་ད་ང་ཚོ་ཕར་རིགས་འགྲེ་དུས་ད་རྟག་པ་ལ་ཕར་སྦྱར་ན་གཞི་ནམ་མཁའི་སྟེང་དུ་གཞིར་བཞག་ནས་ཨ་ནི་འདི་གི་ཚབ་འདི་ཏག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 ་བྱས་ནས་བཅུག་གི་རེད་མ། གཞི་ནམ་མཁའི་སྟེང་དུ་གཞིར་བཞག་ནས་དེ་ནི་གོ་བ་བླངས་ན་དེ་ནི་རྟག་པ་གནོད་བྱེད་ཆགས་འགྲོ་གི་རེད། དེའི་སྐབས་སུ་མི་རྟག་པ་གནོད་བྱ་ཆགས་འགྲོ་གི་རེད། འོ་དེའི་སྐབས་སུ་རྟག་པ་གི་བྱེ་བྲག་ཐམས་ཅད་མི་རྟག་པ་དང་འབྱུང་འགལ་ཆགས་འགྲོ་གི་རེད། མི་རྟག་པ་དེ་དག་མི་རྟག་པ་དེའི་བྱེ་བྲག་ཐམས་ཅད་རྟག་པ་དང་འབྱུང་འགལ་ཆགས་ཀྱི་མ་རེད། དེའི་སྐབས་སུ་གཞི་ནམ་མཁའི་སྟེང་དུ་བཞག་པའི་སྐབས་སུ་རེད་བ། འོ་འདུག་སེ་བྱས་ནས་ཡ། ཡིན་ཁྱབ་མཉམ་དང་། དངོས་འགལ་གྱི་གནོད་བྱ་རྟག་པ་དེ་དང་ཡིན་ཁྱབ་མཉམ་ལ་དེའི་སྐབས་སུ་ག་རེ་རེད། མ་བྱས་པ་དེ། བྱས་པ་རང་མ་ཡིན་པ། བྱས་པ་རང་མིན་མ་བྱས་པ་དེ། དངོས་འགལ་གྱི་གནོད་བྱ་ལ་དེ། གཞི་སྒྲ་ཡི་སྟེང་དུ། མི་རྟག་པའི་དངོས་འགལ་གྱི་གནོད་བྱ་རྟག་པ་དེ་དང་ཡིན་ཁྱབ་མཉམ་ཡིན་ན་ཡང་། དེའི་བྱེ་བྲག་ས་རྟག་པ་དེའི་བྱེ་བྲག་འདུས་མ་བྱས་དང་ནམ་མཁའ་ལ་སོགས་པ་ཐམས་ཅད་ནི། གཞི་སྒྲ་ཡི་སྟེང་དུ་གནོད་བྱེད་མི་རྟག་པ་ཡིན་པ་དེ་དང་། འབྱུང་འགལ་མ་རེད། རྒྱུ་ནས་འགལ་བ་མ་ཡིན་ཏེ། གནོད་བྱ་དེ་གནོད་བྱ་རྟག་པ་དེ་རོ། གཞི་སྒྲ་ཡི་སྟེང་དུ་གནོད་བྱ་རྟག་པ་དེ། གནོད་བྱེད་མི་རྟག་པ་དེ་དང་དངོས་འགལ་མ་ཡིན་པའི་ཕྱིར། འོ་དངོས་འགལ་མ་ཡིན་ཏེ། གཞི་སྒྲ་ཡི་སྟེང་དུ་རྟག་པས་མི་རྟག་པ་ལ་གནོད་པར་བྱེད་པ་མ་ཡིན་པའི་ཕྱིར་ཟེར་ན་འོ་འདུག་སེ་འགྲོ་དགོས་རེད་བ། འོ་ཡ། འོ་འདུག་སེ་བྱས་ནས་དེ་གཞི་གཞིར་བཞག་གི་སྟེང་དུ་འགྲོ་དགོས་རེད། དེ་ནི་གཅིག་པ་གཅིག་རྐྱང་ད་གིན་ཞུས་པ་ནང་བཞིན་ཕར་རྟག་པ་ལ་ཕར་རིགས་བསྒྲེས་ནས་གོ་བ་བླངས་ན་གོ་མ་ཐུབ་པའི་གང་ཡང་ཡོད་མ་རེད། ཡ། ད་རང་མིན་ཁྱབ་བྱེད་འགོག་པའི་དོན་ཡང་ཟེར། ད་ད་གིན་ཡང་བྱུང་འགལ་ལ། ད་བྱུང་འགལ་གྱི་སྐབས་སུ་ལ། ནི། རང་མིན་ཁྱབ་བྱེད་འགོག་པ་བྱུང་འགལ་ཡིན་ཟེར་ནས་གསུངས་སོང་ཨ། ད་རང་མིན་ཁྱབ་བྱེད་འགོག་པའི་གི་དོན་དག་དེ་དེ་འདྲ་བཞག་གི་ཡིན་ས། རང་མིན་ཁྱབ་བྱེད་འགོག་པའི་དོན་ཡང་། བྱས་པ་རང་མིན་ནི་མ་བྱས་པ་ཡིན་ལ་ཟེར་ཏེ་གསུངས་འདུག་བྱས་པ་རང་མིན་ནི་མ་བྱས་པ་ཡིན་ལ། རང་མིན་གྱི་ཁྱབ་བྱེད་འགོག་པ། ག་རེ་ཟ། མ་བྱས་པ་ཡིན་ལ་དེའི་ཁྱབ་བྱེད་ནི་རྟག་པ་ཡིན། དེའི་ལ་དེ་སྐབས་སུ་མ་བྱས་པ་དེའི་ཁྱབ་བྱེད་ལ་གོ་ར། མ་བྱས་པ་དེའི་ཁྱབ་བྱེད་ནི་རྟག་པ་ཡིན་པས་དེ་འགོག་པ་ཡིན། རྟག་པ་དེ་འགོག་པ་ཡིན། ག་འདྲས་འགོག་པ་རེད། གཞི་སྒྲ་ཡི་སྟེང་དུ་སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར། བྱས་པ་རྟགས་སུ་བཀོད་ནས། བྱས་པ་རང་མ་ཡིན་པ་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་རྟག་པ་དེ་སྒྲ་ཡི་སྟེང་དུ་འགོག་པ་ཡིན་ཙང་རང་མིན་ཁྱབ་བྱེད་འགོག་ཟེར་གྱི་དོན་དག་དེ་འདུག་སེ་བྱས་ནས་བཞག་དགོས་རེད་ཟེར། རེད་བ། རང་མིན་ཁྱབ་བྱེད་འགོག་པའི་དོན་ཡང་། བྱས་པ་རང་མིན་ནི། བྱས་པ་རང་མ་ཡིན་པ་དེ་ནི་མ་བྱས་པ་ཡིན་ལ། མ་བྱས་པ་དེའི་ཁྱབ་བྱེད་ནི་རྟག་པ་ཡིན་ལ། དེ་འགོག་པ་ཡིན། ག་བ་ལ། གཞི་སྒྲ་ཡི་སྟེང་དུ་འགོག་པ་ཡིན། གཞི་ནང་པའི་སྟེང་དུ་རྩ་ནས་འགོག་ཐུབ་མ་རེད་ད་ཡང་། གཞི་སྒྲ་ཡི་སྟེང་དུ་མ་བྱས་པའི་བྱས་པ་དེ་གིས་མ་བྱས་པ་རང་མིན་ཁྱབ་བྱེད་འགོག་ཐུབ་ཀྱི་རེད་རོ། འོ་འདུག་སེ་བྱས་ནས། ཡ་འགོག་པ་ཡིན་ནོ། ཡང་འདི་ནས་མ་ད་སྐྱོན་སྤོང་རེད། སྐྱོན་སྤོང་། ད་རང་ལུགས་ཀྱི་སྟེང་དུ་སྐྱོན་སྤོང་། རྩོད་སྤོང་ཟེར་དེ་རེད། གལ་ཏེ་ཀ་བ་དང་བུམ་པ་ཕན་ཚུན་སྤང་འགལ་མ་ཡིན་ན། འདི་གཉིས་གཅིག་ཡིན་པར་སྒྲུབ་པས་ཅིག་ཤོས་ཡིན་པ་འགོག་མི་ནུས་པར་འགྱུར་རོ་ཞེ་ན། ད་ང་ཚོ་གིས་ཀ་བ་དང་བུམ་པ་གཉིས་པོ་དེ་འབྲེལ་བ་ཡང་མ་རེད་ལ། འགལ་བ་ཡང་མ་རེད་ཟེར་ནས་ཁས་བླངས་པ་རེད། ཁོ་རང་ཚོ་གིས་ཕན་ཚུན་སྤང་འགལ་རེད་ཟེར་ནས་ཁས་བླངས་ཀྱི་འདུག་ཨ། དེ་འདྲ་ཙམ་པ་ལ་ད་ཁོ་ཚོས་ང་ཚོར་སྐྱོན་བཏང་གི་ཡོད་རེད། གལ་ཏེ་ཟེར། ཀ་བ་དང་བུམ་པ་གཉིས་པོ་ཕན་ཚུན་སྤང་འགལ་མ་རེད་ཟེར་ལབ་པ་ཡིན་ན། འདི་གཉིས་གཅིག་ཡིན་པར་སྒྲུབ་པས་ལ་དེ་འདི་གཉིས་ལ་ཀ་བ་དང་བུམ་པ་གཉིས་གང་རུང་གཅིག་ཡིན་པར་སྒྲུབ་པས་ཅིག་ཤོས་ཡིན་པ་འགོག་མི་ནུས་པར་འགྱུར། ཅིག་ཤོས་ཡིན་པར་སྒྲུབ་ཡོང་དུས་ཆོས་མདུན་གྱི་ཆོས་དེ་བུམ་པ་ཡིན་པར་སྒྲུབ་ཡོང་དུས་དེ་ཀ་བ་ཡིན་པ་བཀག་ཐུབ་ཀྱི་མ་རེད། དེ་འདྲའི་སྐྱོན་ཐར་ས་རོ་ཨ་ཟེར་ལབ་ན་སྐྱོན་མེད་ས། འགོག་མི་ནུས་པར་འགྱུར། སྐྱོན་མེད་ས། འགོག་ཐུབ་ཀྱི་རེད་ས། སྐྱོན་མེད་དེ། བུམ་པ་ཡིན་པ་རྟགས་སུ་བཀོད་ནས་ཀ་བ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ནི་མེད། ཨ་ན་བུམ་པ་མ་ཡིན་པར་སྒྲུབ་ནས་ག་རེ་ཟ། བུམ་པ་མ་ཡིན་པ་རྟགས་སུ་བཀོད་ནས་ཀ་བ་མ་ཡིན་པར་སྒྲུབ་པའི་གི་རྟགས་ཡང་དག་ཡོད་མ་རེད། དཔེར་ན། བུམ་པ་ཆོས་ཅན། ཀ་བ་མ་ཡིན་ཏེ། བུམ་པ་ཡིན་པའི་ཕྱིར་ཟེར་རྟགས་སུ་བཀོད་པ་ཡིན་ན། ག་རེ་རེད། རྟགས་ཡང་དག་ཆགས་ཀྱི་མ་རེད་བ། རྟགས་ཡང་དག་ཙང་ཆགས་ཀྱི་མ་རེད། ཁོ་གཉིས་ཕན་ཚུན་སྤངས་པ་རེད། ཨ་ནི་ཕན་ཚུན་སྤངས་པ་ཡང་མ་ཚད་ལ། ཨ་ནི་ཕན་ཚུན་སྤངས་འགལ་ཡིན་ན་དེ་བས་ཡོད་མ་རེད། གཞུང་ནང་ལ་དེ་འདྲ་ཡོད་རོ། ཕན་ཚུན་སྤངས་པ་དངོས་ལ་ནི་རྟགས་དང་རྟགས་ཅན་ཡོད་མ་ཡིན་ཟེར། ཨ་ནི་ཀ་བ་དང་བུམ་པ་གཉིས་པོ་འདི་ཕན་ཚུན་སྤངས་འགལ་མ་རེད་དེ། ཡིན་ན་ཡང་ཕན་ཚུན་སྤངས་པ་རེད་ཁོ་གཉིས། ཁོ་གཉིས་ཕན་ཚུན་སྤངས་པ་རེད་ཁོ་གཉིས། ཡིན་ནའི་ཕན་ཚུན་སྤངས་འགལ་མ་རེད་ཁོ་གཉིས། ཕན་ཚུན་སྤངས་འགལ་མ་ཡིན་པའི་རྒྱུ་མཚན་དེ་གནོད་བྱ་གནོད་བྱེད་མ་རེད། ཕན་ཚུན་སྤངས་པ་རེད་ཁོ་རང་གཉིས། ཁ་ཁ་ཁ་ཅན་བསྡད་ཡོད་རེད་ཁོ་རང་གཉིས། འོ་བྱས་ཙང་ཕན་ཚུན་སྤངས་པ་དངོས་ལ་ནི་རྟགས་དང་རྟགས་ཅན་ཡོད་མ་ཡིན་གསུངས་དུས། ད་བུམ་པ་ཆོས་ཅན། ཀ་བ་མ་ཡིན་ཏེ། བུམ་པ་ཡིན་པའི་ཕྱིར་ཟེར་འདི་འདྲའི་གི་རྟགས་སུ་བཀོད་ནས་རྟགས་ཡང་དག་ཅིག་རྩ་བ་ནས་ཡོང་ཐབས་ཡོད་མ་རེད། ག་རེ་ཟེར་ན་ཀ་བ་དང་བུམ་པ་གཉིས་པོ་ཕན་ཚུན་སྤངས་པ་རེད་འདུག་ཨ། རེད་བ། ཡིན་ནའི་གཞུང་ནང་ལ་ཕན་ཚུན་སྤངས་པའི་གི་དངོས་འགལ་ལ་བཤད་དགོས་རེད་བ། ཀ་བ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ནི་མེད་ཅིང་། ཨ་ནི་དེའི་སྐབས་སུ། ཡིན་ན་ཡང་། བུམ་པ་ཡིན་པའི་རྒྱུ་མཚན་གྱིས་ཀ་བ་མ་ཡིན་པར་སྒྲུབ་པ་ནི་འདི་གཉིས་ཕན་ཚུན་སྤངས་ཏེ་གནས་པའི་སྟོབས་ཀྱིས་ཡིན་གྱི། ཕན་ཚུན་སྤངས་འགལ་གྱི་སྟོབས་ཀྱིས་མ་ཡིན་ཟེར་བ། ད་བུམ་པ་ཡིན་པའི་རྒྱུ་མཚན་གྱིས་ཀ་བ་མ་ཡིན་པར་བཀག་ཐུབ་པ་ཅིག་ཡོད་རེད་ཟེར་ཡོད་ཡ་ད། རེད་བ། བུམ་པ་ཡིན་པའི་རྒྱུ་མཚན་གྱིས་ལ་དེའི་སྐབས་སུ། གཞི་དེ་བུམ་པ་ཡིན་ཙང་། ཨ་ནི་ཀ་བར་སྣང་རུང་མ་དམིགས་པའི་རྒྱུ་མཚན་གྱིས། ཀ་བ་མ་ཡིན་པར་སྒྲུབ་ཡ་ཅིག་ཡོད་རེད་ཟེར་བར་དོན་དག་རྡོག་རྡོག་དེ་འདྲ། དོན་དག་འདི་ལ་ཚིག་ལ་འགྲེལ་བཤད་རྒྱབ་དུས་སྐབས་སུ། གཞི་དེ། གཞི་དེ་རེད་བ། མདུན་གྱི་གཞི་དེ། བདུད་རྩི་བརྒྱད་ཀྱི་གོང་བུ་གཞི་དེ། བུམ་པ་ཡིན་པ་ཡིན་ཙང་། ཨ་ནི་ཀ་བ་ཡིན་པ་ལ་སྣང་རུང་ཚད་མས་མ་དམིགས་པའི་རྒྱུ་མཚན་གྱིས། ཀ་བ་མ་ཡིན་པར་སྒྲུབ་པ། འོ་དེ་ཀ་བ་མ་ཡིན་པར་སྒྲུབ་པ་དེ་ནི། དེ་གཉིས་པོ་ཀ་བ་དང་བུམ་པ་དེ་གཉིས་པོ་ཕན་ཚུན་སྤངས་ཏེ་གནས་པའི་སྟོབས་ཀྱིས་ཡིན། ཕན་ཚུན་སྤངས་ནས་ཁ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 ་བྱས་ནས་སྡོད་པའི་རྒྱུ་མཚན་གྱིས་རེད། ཕན་ཚུན་སྤངས་འགལ་གྱི་སྟོབས་ཀྱིས་མ་རེད། ཕན་ཚུན་སྤངས་འགལ་ཡིན་པའི་རྒྱུ་མཚན་གྱིས་དེ་གཉིས་ཀ་བ་མ་ཡིན་པར་སྒྲུབ་པ་མ་རེད། དེས་ན་ཕན་ཚུན་སྤངས་ཏེ་གནས་པ་ཙམ་གྱིས། རྒྱུ་མཚན་དེ་འདྲ་ཡིན་ཙང་། ཕན་ཚུན་སྤངས་ཏེ་གནས་པ་ཙམ་གྱིས། ཕན་ཚུན་སྤངས་ནས་ཁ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 ་བྱས་ནས་བསྡད་པ་ཡིན་ཙང་། དེ་ཡི་དགག་བྱ་ནི། སྣང་རུང་མ་དམིགས་པའི་རྟགས་ཀྱིས་འགོག་ཟེར། དེའི་སྐབས་ཀྱི་ཕན་ཚུན་སྤངས་ཏེ་གནས་པ་ཙམ་གྱི་དགག་བྱ། ཀ་བ་ལྟ་བུ་དེ། བུམ་པ་ལ་གཞིར་བཞག་བྱེད་དུས་ཙམ་པ་བུམ་པ་ལྟ་བུ་དེ། སྣང་རུང་མ་དམིགས་པའི་རྟགས་ཀྱིས་འགོག་ཡོང་གི་རེད། ཕན་ཚུན་སྤངས་འགལ་འགོག་མ་རེད་དེའི་སྐབས་སུ། སྣང་རུང་མ་དམིགས་པའི་རྟགས་ཀྱིས་འགོག་རེད། ད་སྣང་རུང་མ་དམིགས་པའི་རྟགས་ཀྱིས་འགོག་ན་ག་འདྲ་ཅིག་འགོག་རེད། རྟགས་ཆོས་དོན་གསུམ་ག་འདྲ་ཞིག་འགོག་གི་རེད་ཟེར་ན་འདི་ལྟར། ད་དེ་འདྲ་ཞིག་འགོག་གི་ཡིན་ས། བུམ་པ་ཆོས་ཅན། ཀ་བ་མ་ཡིན་ཏེ། ཀ་བ་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར། ཀ་བ་ཟེར་ན་ར་ཆད་འདུག་བ། ཀ་བར་ཟེར་ནས་གོ་རེད་བ། བུམ་པ་ཆོས་ཅན་ཀ་བ་མ་ཡིན་ཏེ། ཀ་བར་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར་ནས་འོ་འདུག་ཟེར་ནས་ཀ་བར་སྣང་རུང་ཚད་མས་མ་དམིགས། བུམ་པ་དེ་ཀ་བར་སྣང་རུང་ཚད་མས་མ་དམིགས་པའི་རྒྱུ་མཚན་གྱིས། ཨ་ནི། བུམ་པ་དེ་བུམ་པ་ཡིན་པ་སྒྲུབ་ཡོང་དུས་ཀ་བ་མ་ཡིན་པ་བཀག་ཐུབ་ཀྱི་རེད། ཀ་བར་སྣང་རུང་ཚད་མས་མ་དམིགས་པའི་རྒྱུ་མཚན་གྱིས། སྣང་རུང་གལ་སྲིད་ཀ་བ་ཡིན་ན་སྣང་དུ་རུང་བ་ཡིན་པ་ལ། ཨ་ནི་ཁྱོད་མ་དམིགས་པ་ཚད་མས་མ་དམིགས་པ་ཡིན་པའི་རྒྱུ་མཚན་གྱིས། འོ་དེ་ཀ་བ་མ་ཡིན་པ་ཕར་བཀག་ཐུབ་ཀྱི་རེད། ད་གཅིག་པ་གཅིག་རྐྱང་། ཀ་བ་ཆོས་ཅན་བུམ་པ་མ་ཡིན་ཏེ། བུམ་པར་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར་ནས་འོ་འདུག་སེ་བྱས་ནས་སྒྲུབ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་བུམ་པ་ཡིན་པའི་རྒྱུ་མཚན་གྱིས་ཀ་བ་མ་ཡིན་པར་སྒྲུབ་པ་དེ། ཁོ་གཉིས་པོ་ཕན་ཚུན་སྤངས་ནས་གནས་པ་ཙམ་གྱིས་སྤངས་པ་རེད་མ་གཏོགས་ཁོ་གཉིས་ཕན་ཚུན་སྤངས་འགལ་ཡིན་པའི་རྒྱུ་མཚན་གྱིས་སྤངས་པ་མ་རེད། དགག་པ་མ་རེད་ཟེར་རོ། ཨ་ནི་གཞི་དེ་བུམ་པ་ཡིན་པའི་རྒྱུ་མཚན་གྱིས་ཀ་བ་མ་ཡིན་པ་སྒྲུབ་ཐུབ་པ་དེ། ཀ་བ་ཕར་བཀག་ནས་གཞི་དེ་ཀ་བ་མ་ཡིན་པར་སྒྲུབ་ཐུབ་པའི་རྒྱུ་མཚན་དེ་ཁོ་གཉིས་ཕན་ཚུན་སྤངས་ཏེ་གནས་པའི་རྒྱུ་མཚན་གྱིས་སྒྲུབ་པ་རེད་མ་གཏོགས་ཕན་ཚུན་སྤངས་འགལ་ཡིན་པའི་རྒྱུ་མཚན་གྱིས་སྒྲུབ་པ་མ་རེད། རེད་བ། འོ་ད་འདི་ག་འདྲ་བཀོད་དགོས་རེད་ལབ་དུས་བུམ་པ་ཆོས་ཅན་ཀ་བ་མིན་ཏེ་ཀ་བར་སྣང་རུང་ཚད་མས་མ་དམིགས། ཀ་བ་ཆོས་ཅན་བུམ་པ་མ་ཡིན་ཏེ་བུམ་པར་སྣང་རུང་ཚད་མས་མ་དམིགས་ཟེར་ནས་འོ་འདུག་བྱས་ནས་བཀོད་དགོས་རེད་ས། ཞེས་པ་ལྟ་བུ། ད་ཕན་ཚུན་སྤངས་འགལ་ལ་དངོས་འགལ་གྱི་འགལ་ཟླ་རྟགས་སུ་བཀོད་ནས་ཅིག་ཤོས་འགོག་པའི་རྟགས་ཡང་དག་ནི་མེད་ཟེར་ཡང་གཅིག་པ་གཅིག་རྐྱང་རེད། ད་གིན་ཞུས་པ་ནང་བཞིན་ཕན་ཚུན་སྤངས་པའི་དངོས་ལ་ནི་རྟགས་དང་བསྟན་བྱ་ཡོད་མ་ཡིན་གསུངས་པ་ནང་བཞིན་དུ། ཕན་ཚུན་སྤངས་འགལ་ལ་དངོས་འགལ་དང་བྱུང་འགལ་གཉིས་ཡོད་པའི་ནང་ནས། དངོས་འགལ་རྟགས་སུ་བཀོད་ནས་འདི་འགལ་ཟླ་འགོག་པའི་གི་རྟགས་ཡང་དག་རྩ་བ་ནས་ཡོད་མ་རེད། དཔེར་ན། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར་ཟེར་ལབ་ན་རྟགས་ཡང་དག་རྩ་ནས་འགྲོ་གི་ཡོད་མ་རེད་དེའི་སྐབས་སུ། རེད་བ། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར། ད་མི་རྟག་པའི་གི་དངོས་འགལ། མི་རྟག་པའི་དངོས་འགལ་གྱི་འགལ་ཟླ་རྟག་པ་ཡིན་ཙང་། མི་རྟག་པ་རྟགས་སུ་བཀོད་ནས། རྟག་པ་རྩ་ནས་འགོག་ཐུབ་ཡོད་མ་རེད་སྒྲ་ཡི་སྟེང་དུ། མི་རྟག་པ་རྟགས་སུ་བཀོད་ནས་གཞི་སྒྲ་ཡི་སྟེང་དུ། མི་རྟག་པ་དེའི་འགལ་ཟླ། གནོད་བྱ་རྟག་པ་དེ་རྩ་ནས་འགོག་ཐུབ་ཡ་ཡོད་མ་རེད། ག་འདྲ་འགོག་གི་རེད། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར་ལབ་ན་འགོག་ཐུབ་ཀྱི་མི་འདུག་བ། འགོག་ཐུབ་ཀྱི་མི་འདུག་འདི་རྟགས་ཡང་དག་མ་རེད་བ། ཨ་ནི་འབྲས་རང་མ་དམིགས་གསུམ་གྱི་རྟགས་ཡང་དག་རག་གི་མི་འདུག་བ། སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར་ཟེར་དུས་ཙམ་པ་ལ། ག་རེ་བྱས་ནས་མ་ཆགས་རེད་ཟེར་བའི་སྐབས་སུ། རྟག་པ་དང་མི་རྟག་པ་གཉིས་པོ་དངོས་འགལ་རེད་བ། རྟག་པ་དང་མི་རྟག་པ་གཉིས་པོ་དངོས་འགལ་ཡིན་དུས། རྟག་པ་མ་ཡིན་ཏེ། རྟག་པ་མ་ཡིན་པ་ག་རེ་རེད། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ་ཟེར་བའི་སྐབས་སུ་རྟག་པ་མ་ཡིན་པ་ག་རེ་རེད། རྟག་པ་མ་ཡིན་པ་མི་རྟག་པ་རེད་བ། རྟག་པ་མ་ཡིན་པ་མི་རྟག་པ། བྱས་ཙང་རྟགས་ལ་ཡང་ག་རེ་འདུག་མི་རྟག་པ་ཡིན་པའི་ཕྱིར། ད་ག་རེ་ཆགས་སོང་། རྟགས་ཆོས་ཐ་དད་མི་འདུག་བ། རྟགས་ཆོས་ཐ་དད་མེད་ནས་མ་གྲུབ་པ་ཆགས་འགྲོ་གི་འདུག་བ། འདི་རྟགས་མ་གྲུབ་པ་ཆགས་འགྲོ་གི་འདུག་བ། རྟགས་ཆོས་ཐ་དད་མེད་ནས་མ་གྲུབ་པ་ཆགས་ཀྱི་འདུག་བ། བྱས་ཙང་། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར་ཟེར། རྟག་པ་མ་ཡིན་པ་དེ་མི་རྟག་པ་རང་རེད་བ་ཡ། རྟག་པ་མ་ཡིན་པའི་མི་རྟག་པ་རེད། རྟགས་ཡང་མི་རྟག་པ་རེད། དེ་རེད་ཙམ་ལ་རྟགས་ཆོས་ཐ་དད་མི་འདུག་བ། བྱས་ཙང་རྟགས་ཆོས་ཐ་དད་མེད་ནས་མ་གྲུབ་པ་ཆགས་འགྲོ་གི་འདུག་བ། བྱས་ཙང་ཕན་ཚུན་སྤངས་པའི་དངོས་ལ་ནི་རྟགས་དང་བསྟན་བྱ་ཡོད་མ་ཡིན་ཟེར་གསུངས་པའི་རྒྱུ་མཚན་འདི་རེད། དེ་བྱས་ནས་སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར་ཟེར་གི་དེ་འདྲའི་གི་རྟགས་སུ་བཀོད་ནས། ཅིག་ཤོས་བཀག་ཐུབ་པའི་རྩ་ནས་ཡོད་མ་རེད་ཟེར་ཏེ། དངོས་འགལ་གྱི་འགལ་ཟླ་རྟགས་སུ་བཀོད་ནས་ཅིག་ཤོས་འགོག་པའི་རྟགས་ཡང་དག་ནི་མེད་ཟེར་བ། དངོས་འགལ་གྱི་འགལ་ཟླ་རྟགས་སུ་བཀོད་ནས། ཅིག་ཤོས་འགོག་པའི་རྟགས་ཡང་དག་ནི་མེད་དོ། མེད་ཅིང་། ད་འོ་ན། ད་དངོས་འགལ་གྱི་འགལ་ཟླ་དེ་ག་འདྲས་སུ་འགོག་དགོས་རེད་ཟེར་ན། དེའི་ཁྱད་པར་དུ་བྱས་པ། དེའི་ལ་དེ་སྐབས་སུ་དངོས་འགལ་དེའི། དངོས་འགལ་གྱི་འགལ་ཟླ་དེའི་ཁྱད་པར་དུ་བྱས་པའི་བྱུང་འགལ་རྟགས་སུ་བཀོད་ནས་འགལ་ཟླ་འགོག་དགོས་རེད། འོ་ད། དངོས་འགལ་གྱི་འགལ་ཟླ་དེ། དངོས་འགལ་རང་རྟགས་སུ་བཀོད་ནས་དགག་ཐུབ་ཡོད་མ་རེད། ཡིན་ན་ཡང་དངོས་འགལ་རང་གི་ཁྱད་པར་དུ་བྱས་པའི་གི། ཨ་ནི་ཆོས་བྱུང་འགལ་གཅིག་རྟགས་སུ་བཀོད་ནས། དངོས་འགལ་ཟླ་དེ་དངོས་འགལ་གྱི་འགལ་ཟླ་དེ་འགོག་དགོས་རེད། རེད་བ། ད་དེ་འདྲ་དེ། མི་རྟག་པའི་གི་དངོས་འགལ་གྱི་འགལ་ཟླ། རྟག་པ་རེད། རྟག་པ་དེ་ག་འདྲས་སུ་འགོག་དགོས་རེད་ཟེར་ཡོང་དུས་ཙམ་པ་ལ་མི་རྟག་པའི་གི་སྤུན་ཆ་བྱས་པ་རྟགས་སུ་བཀོད་ནས། ཨ་ནི་རྟག་པ་དེ་འགོག་དགོས་རེད་ཟེར་དགོས་རེད་ད། མི་རྟག་པ་ཁོ་རང་གིས་རྟག་པ་འགོག་ཐུབ་ཡ་ཡོད་མ་རེད། རེད་བ། མི་རྟག་པ་ཁོ་རང་གིས་རྟག་པ་འགོག་ཐུབ་ཡོད་མ་རེད་དེ། ཡིན་ན་ཡང་མི་རྟག་པ་ཁོ་གིས་ཁྱད་པར་དུ་བྱས་པའི་གི། མི་རྟག་པའི་སྤང་བྱ་བྱས་པ་རྟགས་སུ་བཀོད་ནས། མི་རྟག་པའི་གི་དངོས་འགལ་གྱི་འགལ་ཟླ་རྟག་པ་དེ་འགོག་དགོས་རེད། ག་འདྲ་རེད་ལབ་ན་འདི་གསུངས་འདུག་སྟེ། བུམ་པ་ཆོས་ཅན། ད་གཞི་བུམ་པའི་སྟེང་དུ་བཞག་ཏོ། འདི་ལྟར་ཟེར། དེ་ཡང་འདི་ལྟར། བུམ་པ་ཆོས་ཅན། རྟག་དངོས་མ་ཡིན་ཏེ། རྟག་པའི་དངོས་པོ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ། འོ་དེ་རེད་ཟེར་བ་ལ། གཞི་བུམ་པའི་སྟེང་དུ་མི་རྟག་པའི་གི་དངོས་འགལ་གྱི་འགལ་ཟླ་རྟག་པ་འདི་འགོག་ཐུབ་ཀྱི་འདུག་ཨ། སུས་འགོག་རེད་ཟེར་ན། མི་རྟག་པ་དེའི་ཁྱད་པར་དུ་བྱས་པའི་བྱས་པ་རྟགས་སུ་བཀོད་ནས་བྱས་པ་གིས་འགོག་ཐུབ་ཀྱི་རེད། རོ། བྱུང་འགལ་རྟགས་སུ་བཀོད་ནས་འགལ་ཟླ་འགོག་སྟེ། འདི་ལྟར་བུམ་པ་ཆོས་ཅན། རྟག་དངོས་མ་ཡིན་ཏེ། བྱས་པའི་ཕྱིར་ཞེས་པ་ལྟ་བུ། འོ་དེ་འདྲ་བྱས་ནས་འགོག་དགོས་རེད། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་། གཞི་ནམ་མཁའི་སྟེང་དུ། ཨ་ནི་རྟག་པ་གི་དངོས་འགལ་འགལ་ཟླ་མི་རྟག་པ་དེ་འགོག་དགོས་ན། རྟག་པ་ཁོ་རང་རྟགས་སུ་བཀོད་ནས་འགོག་ཐུབ་ཡ་ཡོད་མ་རེད། རེད་བ། ཨ་ནི་རྟག་པ་གི་སྤང་བྱ་དེ་གི་ཁྱད་པར་དུ་བྱས་པའི་གི་ཆོས་ཅིག་རྟགས་སུ་བཀོད་ནས་ཨ་ནི་མི་རྟག་པ་དེ་འགོག་དགོས་རེད་བ། གཞི་ནམ་མཁའི་སྟེང་དུ། འོ་འདུག་བྱས་ནས། ནམ་མཁའ་ཆོས་ཅན། མི་རྟག་པ་མ་ཡིན་ཏེ། རྟག་པ་ཡིན་པའི་ཕྱིར་ཟེར་ལབ་ན་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན་ཁོ་གཉིས་ཕན་ཚུན་སྤངས་པ་དངོས་འགལ་ཆགས་པ་ཡིན་ཙང་རྟགས་དང་རྟགས་ཅན་ཡོད་མ་རེད་བ། བྱས་ཙང་དེ་འདྲ་ཟེར་མ་ན། ནམ་མཁའ་ཆོས་ཅན། མི་རྟག་པ་མ་ཡིན་ཏེ། རྟག་པ་དེའི་ཁྱད་པར་དུ་བྱས་པའི་གི། ཡང་ན་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ལབ་དགོས་ན་ཡང་འདྲ་འདུག་ཨ་ནི་ག་རེ། རྟག་པ་དེ་གི་དངོས་འགལ་ཁྱད་པར་དུ་བྱས་པའི་གི། ཡང་ན་འདུས་མ་བྱས་ཡིན་པའི་ཕྱིར་ཟེར་ལབ་དགོས་ན་འདྲ་འདུག་འོ་དེ་འདྲ་བྱས་ནས་ལབ་དགོས་ཀྱི་འདུག་འོ་ཡ། རྟག་དངོས་མ་ཡིན་ཏེ་བྱས་པའི་ཕྱིར་ཞེས་པ་ལྟ་བུའོ། འགལ་བ་བརྟག་པའི་རབ་ཏུ་བྱེད་པ་སྟེ་བདུན་པའོ། ད་འགལ་བ་བརྟག་པ་ཟེར་ན། ད་འབྲེལ་བ་དང་འགལ་བ་གཉིས་ཡོད་པའི་ནང་ན་འགལ་བ་བརྟག་པ་ལ་ནི། ཐག་བཅད་པ་ཟེར་གོ་ར། བརྟག་པ་ལ་དེ་ག་ཐག་བཅད་པ། བརྟགས་ཤིང་དཔྱད་ནས་དེ་ལྟར་རེད་ཤག་ཟེར་ནས་ཐག་བཅད་པ། རབ་ཏུ་བྱེད་པ་དེའི་སྐོར་བདུན་པ་ཟེར། ཚད་མ་རིགས་གཏེར་ལ་11ཡོད་པ་ནང་ལས་བདུན་པ་ཡིན་ས། ཤེས་བྱ་སྤྱི་དོན་གཏན་ལ་དབབ་པ་རྣམས་བཤད་ཟིན་ཏོ། དེ་ཙམ་ནས་ད་ང་ཚོ་རྩ་བའི་ས་བཅད་རྣམ་པ་གཉིས་ཡོད་རེད་བ། ཤེས་བྱ་སྤྱི་དོན་གཏན་ལ་དབབ་པ། ཤེས་བྱ་ཚད་མའི་རང་བཞིན་ངེས་པར་བྱ་བ། ཤེས་བྱ་སྤྱི་དོན་གཏན་ལ་དབབ་པ་ཟེར་ཏེ་དེ་ཙམ་གྱིས་ཚར་བ་རེད། འོ་ན། ལེའུ་གཉིས་པ་ནས་བདུན་པའི་གི་བར་དུ་ཆ་ཚང་ཤེས་བྱ་སྤྱི་ལྡོག་ནས་རེད་པས་ཟེར་ན་མ་རེད། ཤེས་བྱ་སྤྱི་ལྡོག་འདི་དངོས་གནས་བྱས་ན་ནི། དེའི་བར་དུ་ཚར་འགྲོ་གི་ཡོད་རེད། ག་རེ། ལེའུ་དང་པོ་སྐབས་གཅིག་གི་ཚར་འགྲོ་གི་ཡོད་རེད། ཤེས་བྱ་སྤྱི་ལྡོག་ཟེར་བའི་ཡུལ་ལ་གོ་གི་ཡོད་རེད། ཡུལ་བརྟག་པ་ནང་ལོགས་ལ་ཚར་འགྲོ་གི་ཡོད་རེད། ཡིན་ན་ཡང་། དེ་ནས་མར་བྱས་ནས་ཡུལ་བརྟག་པ་ནས་བྱས་ནས་རབ་བྱེད་ལྔ་པའི་གི་བར་ལ། ཨ་ནི། འཕྲོས་ནས་སླེབས་པ་རེད། འཕྲོས་ནས་བྱུང་བ་རེད། ཨ་ནི་རབ་བྱེད་དྲུག་པ་དང་བདུན་པ་གཉིས་པོ་དེ་སྔ་མ་སྔ་མ་ལས་འཕྲོས་ནས་བྱུང་བ་མ་རེད། ཁ་སང་ཞུས་པ་ཡིན་པ་དེ། རྩ་བ་ནང་ལ་དེ་འདྲ་ཡོད་ར། དགག་དང་སྒྲུབ་པ་ཇི་སྙེད་པ། འགལ་འབྲེལ་ཉིད་ལ་ལྟོས་པས་ན། ཚད་མའི་མཚན་ཉིད་དཔྱོད་པ་ཡིས། སྔོན་དུ་འགལ་འབྲེལ་དཔྱོད་པར་བྱ་ཟེར་ནས། འོ་དེ་རེད་བསམ་པ་ལ། ད། རབ་བྱེད་བརྒྱད་པ་ནས། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་ཟེར་ཏེ་སྟོན་དགོས་ཀྱི་ཡོད་རེད། དེའི་སྐབས་སུ་མཚན་ཉིད་བརྟག་པ། ད་མཚན་ཉིད་བརྟག་པ་ལ་དེའི་སྐབས་སུ་འདི་རེད་བ། ཚད་མའི་གི་མཚན་ཉིད་ལ་བརྟག་པ་བྱེད་དགོས་ཀྱི་ཡོད་རེད། ཚད་མའི་གི་མཚན་ཉིད་ལ། ཚད་མའི་གི་མཚན་ཉིད་ལ། རུང་བ་དང་མི་རུང་བ། ཚད་མའི་གི་མཚན་ཉིད་ཡོད་པ་དང་མི་ཡོད་པ། དགག་པ་དང་སྒྲུབ་པ་ཤེས་པ་ལ། ཨ་ནི་ཐམས་ཅད་ག་བ་ལ་ལྟོས་དགོས་རེད་ཟེར་ན། འགལ་འབྲེལ་ཉིད་ལ་ལྟོས། དགག་དང་སྒྲུབ་པ་ཇི་སྙེད་པ། འགལ་འབྲེལ་ཉིད་ལ་ལྟོས་ཟེར་བ། བྱས་ཙང་ཚད་མའི་གི་མཚན་ཉིད་འདིར་འགྲིག་གི་འདུག་ཟེར་ནས་ཚུར་སྒྲུབ་པ་དང་། ཚད་མའི་གི་མཚན་ཉིད་འདིར་འགྲིག་གི་མི་འདུག་ཟེར་ནས་ཕར་དགག་པ། དགག་དང་སྒྲུབ་པ་ཇི་སྙེད་པ། ག་ཚོད་ཡོད་པ་ཐམས་ཅད་ག་བ་ལ་ལྟོས་དགོས་རེད་ཟེར་ན། འགལ་བ་དང་འབྲེལ་བ་ལ་ལྟོས། འགལ་འབྲེལ་ཉིད་ལ་ལྟོས། རྒྱུ་མཚན་དེ་འདྲ་གི་ཕྱིར་ན་ཚད་མའི་གི་མཚན་ཉིད་དཔྱོད་པའི་གི་སྔོན་དུ། ཚད་མའི་གི་མཚན་ཉིད་ཀྱི་སྐོར་ལ་བརྟགས་ཤིང་དཔྱད་པའི་གི་སྔོན་ལ། འགལ་བ་དང་འབྲེལ་བའི་གི་རྣམ་གཞག་དེ་བཤད་པ་ཡིན་ཟེར་ནས། དེ་བྱས་ནས་འགལ་བ་དང་འབྲེལ་བ་ཟེར་དེ། ཚད་མའི་གི་མཚན་ཉིད་དཔྱད་ལ་འབྲེལ་བ་ཡོད་པ་ཡིན་ཙང་། ཚད་མའི་མཚན་ཉིད་ཀྱི་སྔོན་དུ་འགལ་བ་དང་འབྲེལ་བའི་གི་བརྟག་པ་དེ་བཤད་པ་རེད། རེད་བ། ཡང་སྒང་ནས་འཕྲད་པ་མ་རེད། རབ་བྱེད་ལྔ་པའི་བར་དུ་སྒང་ནས་འཕྲད་པ་རེད། འོ། རབ་བྱེད་ལྔ་པ་དྲུག་པ་དང་བདུན་པ་གཉིས་པོ་དེ། ཚད་མའི་གི་མཚན་ཉིད་ཀྱི་སྔོན་དུ་དཔྱད་པའི་རྒྱུ་མཚན་དེ། ཚད་མའི་གི་མཚན་ཉིད་ལ་ཡོད་པ་དང་མི་ཡོད་པའི་དགག་པ་ཡོད་སྒྲུབ་པ་ཡོད་པ་ཐམས་ཅད་འགལ་འབྲེལ་ཉིད་ལ་ལྟོས་དགོས་པ་ཡིན་ཙང་འགལ་འབྲེལ་ཉིད་དེ་སྔོན་དུ་བཤད་པ་ཡིན་ཟེར་ནས། འོ་འདུག་བྱས་ནས་འགྲོ་དགོས་རེད། འོ་ཡ། ཤེས་བྱ་སྤྱི་དོན་གཏན་ལ་དབབ་པ་རྣམས་བཤད་ཟིན་ཏོ། ད་དེ་ཙམ་གྱིས་ང་ཚོ་ད་ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་ཟེར་རྩ་བའི་ས་བཅད་དེ་རྫོགས་པ་རེད་ད། ད་སང་ཉིན་ནས་བཟུང་སྟེ། ད་དེ་གཉིས་པ་ཤེས་བྱ་ཚད་མའི་རང་བཞིན་ངེས་པར་བྱ་བ་ཟེར་དེ་སླེབས་ཡོང་གི་རེད་ད། ད་དངོས་གནས་དེ་འདིར་ད་ཚད་མ་གི་སྐབས་སུ་དངོས་གནས་ད་བརྗོད་བྱ་གཙོ་བོ་དེ་ཤེས་བྱ་ཚད་མ་དེ་ཆགས་བསྡད་ཡོད་རེད་བ། ཤེས་བྱ་ཚད་མ་དེ་བརྗོད་བྱ་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། འོ་ཡ།